དེ་ལས་ཨ་ནི་ང་ཚོ་གི་བཀའ་མོལ་གནང་མཁན་གསུམ་པ་འདི་ཨ་ནི་ང་ཚོ་གི་ཆབ་སྲིད་བཙོན་ཟུར་རྡོར་ཚང་འཇམ་དབྱངས་བསྟན་འཛིན་ལགས་ཆགས་ཀྱི་ཡོད། ཨ་ནི་འཇམ་དབྱངས་བསྟན་འཛིན་ལགས་ཀྱིས་ད་ལྟ་བཞུགས་ས་དེ་བྷོ་སི་ཊོན་USAགི་ཨ་ནི་ཨ་རི་གི་བྷོ་སི་ཊོན་ལ་བཞུགས་ཀྱི་འདུག་ཨ་ནི་རྡོར་ཚང་འཇམ་དབྱངས་བསྟན་འཛིན་ལགས་ཀྱི་ཨ་ནི་མི་ཚེའི་ལོ་རྒྱུས་མདོར་བསྡུས་ཅིག་མ་ཅིག་ཞུས་པ་ཡིན་ན། སྔོན་མ་ངས་ཞུས་དང་ཞུས་ཚར་བ་རེད། ཡིན་ནའི་ལས་ང་འདི་གལ་ཆེན་དོན་ཆེན་ཞིག་བརྩིས་བྱས་ངས་མར་འདི་འདྲ་ཞིག་ཞུ་གི་ཡོད། ང་ཚོ་གི་དེང་སང་གི་དངོས་གནས་གཞོན་སྐྱེས་མང་པོ་ཅིག་གཞོན་སྐྱེས་མ་ཡིན་པ་ང་ཚོ་དངོས་གནས་དགུང་ལོ་ཡར་ཕེབས་བསྡད་མཁན་མང་པོ་ཅིག་གིས་ཅིག་ཁ་ལོ་དོ་སྣང་ཞེ་དྲག་གནང་གི་མི་འདུག་བྱས་ཙང་འདི་ཚོ་གནང་དགོས་ཡ་དེ་ང་ཚོ་དཔེ་མི་སྲིད་གལ་ཆེན་པོ་བསམ་གྱི་འདུག་ང་ཚོ་གི་ད་ལྟ་དབྱིན་ཇི་ནང་unsung hero ལབ་ཀྱི་རེད། དངོས་གནས་ཕྱག་ལས་ཧང་སང་ཡ་གནང་ནའི་ལས་ཅིག་ང་ཚོ་སྤྱི་ཚོགས་ནང་ལོགས་ལ་དཔེ་ཧ་མ་གོ་དེ་འདྲས་འགྲོ་མཁན་ཅིག་དེ་འདྲས་འདྲ་ཆགས་འགྲོ་གི་འདུག་བྱས་ཙང་ངེད་ཀྱི་མི་ཚེ་ལོ་རྒྱུས་དུ་མར་ཅིག་ཀློག་དགོས་ཡ་ཁྱེད་རྣམ་པ་ལ་མར་ཅིག་དེ་བཤད་དགོས་ཡ་རྒྱུ་མཚན་དེ་ཡིན། ཨ་ནི་ང་ཚོ་རྒྱལ་གཅེས་ཆབ་སྲིད་བཙོན་ཟུར་འཇམ་དབྱངས་བསྟན་འཛིན་ལགས་རྡོར་ཚང་ནང་ལ་ཨ་ནི་བོད་ཁམས་བྲག་གཡབ་ལ་བོད་ཁམས་བྲག་གཡབ་ལ་ཨ་ནི་1953ཨ་ནི་འཁྲུངས་བྱས་འཚར་ལོངས་བྱུང་འདུག་ཨ་ནི་ད་ལྟའི་ཆར་ང་ཚོ་ཨ་ཁུ་འཇམ་དབྱངས་བསྟན་འཛིན་ལགས་དགུང་ལོ་71དེ་འདྲ་ཞིག་ཕེབས་ཀྱི་འདུག་དེ་1979ལོར་ཨ་ནི་ཆབ་སྲིད་ཀྱི་གནད་དོན་གྱིས་རྐྱེན་པས་རྒྱ་ནག་གཞུང་གིས་བཙོན་འཇུག་དེ་འདྲ་བྱས་གནང་འདུག་དེ་ནས་1982ལོར་ཨ་ནི་བོད་ནས་རྒྱ་གར་དུ་སྐྱབས་བཅོལ་དུ་འབྱོར་རྗེས། ཨ་ནི་གོང་ས་མཆོག་གི་བཀའ་དགོངས་འོག་ཨ་ནི་མཚན་ཉིད་གྲྭ་ཚང་ནང་ལོ་ངོ་གསུམ་བོད་ཡིག་སྦྱངས་བྱས་དེ་འདྲ་བཞུགས་འདུག་དེ་ནས་དེའི་རྗེས་ལ་ཡང་བདེ་སྲུང་ལས་ཁུངས་འབྲེལ་གཏུག་བྱས་ནས་ཨ་ནི་བལ་ཡུལ་ས་མཚམས་སུ་ལོ་མང་ཞིག་ཕྱག་ལས་གནང་རྗེས་ཨ་ནི་ཁ་ཡོད་ལག་ཡོད་ཀྱི་ཨ་ནི་གྲུབ་འབྲས་ཐོན་པ་ཞིག་དེ་འདྲ་བྱུང་གནང་འདུག་དེ་ནས་1990ནང་ཨ་ནི་93ནང་ལ་ཡང་ཨ་ནི་ཕྱག་ལས་གནང་པའི་ཉམས་མྱོང་ཡང་དེ་འདྲ་འདུག་དེ་ནས་1993ལོ་ཨ་ནི་ཨ་རིའི་བྷོ་སི་ཊོན་ལ་ཕེབས་བྱས་ཨ་ནི་བོད་ཀྱི་རྩ་དོན་ཐོག་སྔར་བཞིན་ཐུགས་ཁུར་ཆེན་པོ་བཞེས་གནང་འདུག་དེ་ནས་ལྷག་པར་དུ་1995ལོ་ཨ་ནི་མང་གཙོ་ཚོགས་པའི་ཨ་ནི་འགོ་ཁྲིད་འོག་ནིའུ་ཡོག་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ལོ་ངོ་50འཁོར་བའི་སྐབས་ལ་ཡང་ཨ་ནི་རྒྱལ་ཁབ་སོ་སོའི་སྲིད་བློན་ཕེབས་པའི་སྐབས་འདིར་ཨ་ནི་མཉམ་འབྲེལ་རྒྱལ་ཚོགས་མདུན་ལ་ཡང་ཉིན་14རིང་མ་ཤི་བར་དུ་ཨ་ནི་ཟས་བཅད་ངོ་རྒོལ་དེ་འདྲ་བྱས་གནང་འདུག་དེ་ག་ནང་བཞིན་གྱི་ཨ་ནི་ས་གནས་བྷོ་སི་ཊོན་གྱི་བོད་རིགས་ཚོགས་པའི་རྒྱུན་ལས་ཐེངས་མང་ཞིག་གནང་བ་མ་ཟད། ཨ་ནི་རང་ལ་དགེ་རྒན་གྱི་སྦྱོང་བརྡར་མེད་ནའི་ལས་ཨ་ནི་སེམས་ཤུགས་དང་ལྷག་བསམ་རང་གི་ལ་བརྟེན་ནས་ཨ་ནི་བྷོ་སི་ཊོན་ས་གནས་བོད་ཡིག་སློབ་གྲྭའི་དགེ་རྒན་གྱི་ཐུགས་འགན་བཞེས་ནས་གཟའ་ཉི་མ་ཆ་ཆེན་དེ་འདྲ་བྱས་བྱས་ལོ་ངོ་དགུ་རིང་ལ་ཨ་ནི་བོད་ཡིག་བསླབ་གནང་འདུག་དེ་འདྲ་ཞིག་གནང་འདུག་ཨ་ནི་ད་རེས་ང་ཚོ་གི་ཨ་ཁུ་འཇམ་དབྱངས་བསྟན་འཛིན་ལགས་ཨ་ནི་ད་རིང་གི་བརྗོད་གཞི་དང་འབྲེལ་ད་ག་ནང་བཞིན་གྱི་བོད་མིའི་རྩམ་ཟན་ཞིག་ཡིན་པའི་ཨ་ནི་ཆ་ནས་ང་ཚོའི་ལས་འགན་གང་ཡིན་པའི་སྐོར་ལ་ཨ་ནི་གསུང་བཤད་གནང་རོགས་གནང་ཟེར་ཞུ་ཡ་ཡིན། ཨ་ཁུ་འཇམ་དབྱངས་བསྟན་འཛིན་ལགས་བཀྲ་ཤིས་བདེ་ལེགས། ཨ་ནི་དེ་བྱོན་པ་དེ་ལ་ཐུགས་རྗེ་ཆེ་གནང་། ཨ་ཁུ་འཇམ་དབྱངས་བསྟན་འཛིན་ལགས་མའིག་དེ་ཨོན་བྱེད་རོགས་གནང་། ཨ་ཁུ་འཇམ་དབྱངས་བསྟན་འཛིན་ལགས་མའིག་དེ་ཨོན་བྱེད་རོགས་གནང་། མའིག་ད་ལྟ་དམར་པོ་ཞིག་འདུག་འདི་སྒང་ལ་ཡང་བསྐྱར་ཅིག་ནེམ་རོགས་གནང་། ད་ལྟ་མའིག་ཡོད་ས་ཞིག་འདུག་དམར་པོ་ཞིག་འདི་སྒང་ལ་ཡང་བསྐྱར་ཅིག་ནེམ་རོགས་གནང་། ད་ལྟ་སླེབས་མ་སོང་ཨ་ཁུ་འཇམ་དབྱངས་བསྟན་འཛིན་ལགས། མའིག་དེ་ཨོན། ཨོ་ད་འགྲིག་འགྲིག་ལགས། ཐུགས་རྗེ་གནང་། ཨོ་འདི་འདུག་ཨ། ངས་ཡིན་ན་ད་ཤོར། ཐུགས་རྗེ་གནང་ཨ་ཁུ་འཇམ་དབྱངས་བསྟན་འཛིན་ལགས། ཐུགས་རྗེ་ཆེ། ལགས་སོ། ཡ་ཡ་ཡ། ད་ངོ་སོ་ཁྱད་པར་རེད་འདུག་ཀམ་པིའུ་ཊར་ལྟ་མ་ཤེས་པ་བྱས། ཡ་ད་དེ་རིང་འདི་ཐོག་མ་དེ་གུས་ཕྱག་སྔོན་དུ་བཏང་པའི་རྒྱལ་བ་བསྟན་འཛིན་རྒྱ་མཚོ་སྐུ་ཚེ་ཞབས་པད་བརྟན་པ་དང་ཁོང་གི་ཐུགས་ཀྱི་བཞེད་དོན་མཐའ་དག་ལྷུན་གྱིས་འགྲུབ་པའི་ཨ་ནི་འཛམ་བུ་གླིང་ལ་ནད་མུག་དང་འཁྲུག་རྩོད་ཞི་ཞིང་དྭངས་བ་གི་བོད་ཀྱི་བདེན་མཐའ་མྱུར་དུ་གསལ་བ་གི་ད་སྨོན་ལམ་གཙོ་བོ་དེ་ཡིན། དེ་རིང་ད་དེ་ངོ་སོ་གཞི་རིམ་མི་མང་གི་དྲ་ཐོག་འདི་ཐོག་ནས་ཨ་ནི་ཉན་པ་པོ་ཨ་ནི་བོད་མི་ཕྱི་ནང་གཉིས་ལ་གཞོན་སྐྱེས་རྒན་གསུམ་གྱི་དངོས་གནས་དྲང་གནས་བདེན་པ་གང་ཡིན་པ། རྫུན་མ་གང་ཡིན་པ། ག་རེ་བཤད་དགོས་འདུག་དེ་ཚོ་བོད་མི་ནང་ཁུལ་ལ་མཐུན་ལམ་གཅིག་གྱུར་གྱི་སྐྱབས་མགོན་རིན་པོ་ཆེ་གིས་གནང་བཞིན་པ་དེ་ང་རང་ཚོ་ཚང་མ་གི་འགན་ཡོད་དང་འགན་དེ་འཁུར་དགོས་ལེ་རེད་ན། དྲ་རྒྱ་འདི་གཟིགས་མཁན་ཚང་མ་གི་སྙིང་ཁོང་རུས་པའི་གཏིང་ནས་བོད་སྤྱི་པ་གི་རྩ་འཛུགས་དེ་ལ་ཐུགས་བསམ་ཡག་པོ་ཅིག་གཏོང་རོགས་ཞེས་ཞུ་ཡ་གུས་པ་དེ་རྒྱུ་མཚན་གཅིག་དེ་ཡིན། ད་ང་ཚོ་ད་ ད་2017ནས་བཟུང་སྟེ། རིམ་པས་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 ད་ང་ཚོ་རྙོག་དྲ་ཆགས་པ་རེད། ད་2021ལོ་ད་ང་ཚོ་ད་གྲོས་ཚོགས་ཀྱི་གནང་སྟངས་ཐོག་སུ་ནས་དྲང་བདེན་མ་ཡིན་པ། བདེན་པ་མ་ཡིན་པ། གཞི་འཛིན་ས་མེད་པའི་གི་ཨ་ནི་ཁོ་རང་ཚོ་ལ་ཁེ་ཕན་ག་འདྲ་ཅིག་ཡོད་ན་ཨ་ད་དེ་མི་ཤེས། ད་དེ་འདྲ་ཅིག་གི་ཐོག་ལ་ཨ་ན་ང་ཚོ་ཆེས་མཐོ་ཁྲིམས་ཞིབ་ཁང་ད་རྦད་དེ་མེད་པ་བཟོ་ཡོང་རེད། དེ་བཟོ་བ་གི་ད་རྒྱུ་མཚན་དང་ལུང་དྲང་ཡ་དང་དངོས་མཐོང་དངོས་མྱོང་གི་ཐོག་སུ་ལ་ཅིག་ལུང་དྲང་ད་དེ་ད་བདེན་པ་རྩ་ནས་ཆགས་ཡོད་མ་རེད། ད་ད་ལྟ་གོང་དུ་ཞུས་ཚར་སོང་། ངས་ཚིག་གྲངས་དང་ལུང་འདྲེན་དང་བྱེད་དགོས་མ་རེད། དེ་ཚོ་ཐམས་ཅད་དངོས་ཡོད་ཀྱི་གནས་ཚུལ་ཆགས་བསྡད་ཡོད་རེད། ད་དེ་འདྲ་ཡིན་དུས། སྤྱི་འཐུས་གྲོས་ཚོགས་ཀྱི་ད་ཐུགས་འགན་གཙོ་བོ་བཞེས་པའི་ཚོགས་གཙོ་ཚོགས་གཞོན་དེ་འདྲ་ཅིག་རེད། དེ་ནི་ཚོགས་གཙོ་ཚོགས་གཞོན་དེ་ནི་ད་ང་ཚོ་མཁྱེན་རྒྱ་བདག་པོ་དང་བོད་མི་སྤྱི་ཚོགས་ནང་ནས་གཟེངས་སུ་ཐོན་མཁན་ཡིན་ཟེར་མཁན་ཤ་སྟག་ཅིག་ཆགས་བསྡད་ཡོད་དུས། གནང་ལུགས་གནང་སྟངས་དེ་ཚོ་དང་། དགྲ་དགའ་དགའ་གཉེན་སྡུག་སྡུག་ཅིག་ཐོག་སུ་ནས་ད་དེ་འདྲ་ཅིག་ཆགས་འདུག་ད་དེ་ཆགས་པ་མངོན་གསལ་གར་ཆགས་བསྡད་ཡོད་རེད། ད་ལྟ་ཡང་ང་ཚོ་གཞུང་སྦོ་ལུག་བསྡད་ཡོད་རེད། དམངས་གཙོ་ཀ་བ་གསུམ་ཟེར་མཁན་དེ། དམངས་གཙོ་གི་འགྲོ་སྟངས་ཀྱི་ཐོག་སུ་ལ་ཀ་བ་གཅིག་མེད་པ་ཡིན་ཟེར་ན་དམངས་གཙོ་དོན་གོ་ཚང་ཡོད་མ་རེད། དེ་འདྲ་ཡིན་ས་དེ་དེ་ནང་ནས་ཨ་ནི་ལྗིད་མཉམ་སྟངས་འཛིན་ཆེས་མཐོ་ཁྲིམས་ཞིབ་ཁང་ཟེར་མིང་ཁོ་རང་ཐ་སྙད་ཁ་ཆེས་མཐོ་ཁྲིམས་ཞིབ་ཁང་ཟེར་དེ་དེ་ཉམ་ཆུང་ལ་མགོན་དང་བཙན་པོ་ལ་དྲང་བདེན་བྱེད་ཡག་གི་བདེན་པའི་དག་སེལ་གཏོང་མཁན་ཅིག་གི་ཁྲིམས་ཁང་ཅིག་ཆགས་འདུག་དེ་དེ་རྩ་བ་ཉིད་ནས་མེད་པ་ཅིག་ད་གཉེན་པོ་བཤད་ན་རེད་རེད་བ། དངོས་ཡོད་གནས་ཚུལ་བཤད་ན་རེད། ད་ག་འདྲ་མ་ད་རྩ་དོན་སྟོང་པ་རེད། དེ་འདྲ་ཡིན་དུས་ད་ལྟ་པད་མ་འབྱུང་གནས་ཀྱིས་གསུངས་ཡོད་རེད། ཁྲིམས་གཏོང་མཁན་ང་མིན་ཟེར་ནས་ད་གསལ་བཤད་རིམ་པ་བྱས་ཡོད་རེད་དེ། ཨ་ནི་པད་མ་འབྱུང་གནས་ཀྱིས་ཚང་མ་བཅའ་ཁྲིམས་ཀྱི་རྩ་ཁྲིམས་ལ་ལུང་འདྲེན་རྐྱང་རྐྱང་བྱས་ནས་གསུངས་ཆོག་དེ་རེད་མི་སྲིད་དོ། དངོས་གནས་བཤད་ན་པད་མ་འབྱུང་གནས་ཀྱིས་དྲང་བདེན་གསུངས་དགོས་ཡོད་རེད། 2019ཟེར་ལ་ད་རྙོག་དྲ་དེ་བཀའ་ཤག་གི་རྙོག་དྲ་དེ་གི་ཐོག་ནས་སྒོར་མོ་ས་ཡ་གཅིག་དང་ཕྱེད་ཀ་གི་དོན་དག་བཤད་ཡོད་ད་དེ་ཨ་ནི་མི་མང་གི་ཕྱོགས་མཐའ་གང་གང་ནས་ཡི་གེ་མང་པོ་ཅིག་བསམ་འཆར་བསྡུ་རུབ་བྱས་ནས་མིང་རྟགས་ཚང་འགོད་བྱས་ནས་ཕུལ་བ་མ་ཟད་དེ་ཨ་ནི་མི་མང་འདུ་འཛོམས་བྱས་ནས་ད་དེ་དྲང་བདེན་མ་རེད། དེ་དངོས་གནས་དྲང་གནས་དྲང་གནས་པེ་ཤག་དེ་ཡང་བུ་ལོན་མིན་གནང་སྦྱིན་ཡིན་ཟེར་ཏེ་གནང་སྦྱིན་མིན་པ་བུ་ལོན་ཡིན་པ་གསལ་པོ་ཆགས་པ་རེད། དེ་ག་ནང་བཞིན་ང་རང་ཚོ་གི་དོན་གཅོད་སྤེན་པ་ཚེ་རིང་སྐུ་ངོ་སྤེན་པ་ཚེ་རིང་ལ་འཕོ་འགྱུར་གཏོང་དགོས་ཡག་གི་གནས་ཚུལ་དེ་གཞི་རྩ་ལ་མེད་པ་ཅིག་འཕོ་འགྱུར་བཏང་བཞག་ཟེར་ནས་འོ་དེ་ཡང་དག་སེལ་བྱས་ནས་སྤྱི་འཐུས་ལྷན་ཚོགས་ཀྱི་འགན་འཁུར་དགོས་འདུག་ཟེར་ཏེ་དེ་དུས་སྐབས་དེ་དུས་པད་མ་འབྱུང་གནས་ཀྱིས་རི་ཉིལ་ན་ཡང་ཐག་པ་མདང་དགོང་མ་ཆད་པ་ཡོང་ས་རེད་དང་དེ་ལ་སྟངས་འཛིན་བྱེད་དགོས་ཀྱི་འདུག་ཟེར་ནས་ལས་འདི་བཤད་མཁན་དེ་འདྲས་ཀྱི་ཆགས་ཡོད་རེད། ད་ཡིན་ན་ཡང་དོན་དག་སྙིང་པོ་དེ་ཨ་ནི་ཁོང་རེ་ད་འགན་ཚང་མ་ཁོང་རེ་ཁ་ལ་ཁྲིམས་བཟོ་ལྷན་ཚོགས་ཀྱི་ཆགས་ཡོང་དུས་ཨ་ནི་ད་ནི་ཆགས་ནི་མ་ཆགས་པ་རྒྱུ་མཚན་ག་རེ་ཆགས་ཡོད་རེད་ན། ད་བཀའ་བློན་གྱི་ཕྱག་ལེན་ཟླ་སྒྲོན་བཀའ་བློན་ལ་བསྐོས་ཡོད་པ་དེ་ད་ཞག་པོ་ཁ་ཤས་མ་སོང་ནས་དེ་གཅིག་ཆུ་བཞི་བཏང་ནས་ཁྲིམས་ཞིབ་ཁང་གིས་གཅིག་གནང་ཡོད། དེ་ག་ནང་བཞིན་བཀའ་ཤག་གི་རེ་བ་བཀའ་དྲུང་སྟོབས་རྒྱལ་ལགས་ཨ་ནི་བཀའ་བློན་ནང་སླེབས་ཏེ་དེ་ཡང་བརྒྱ་ཆ་50གང་ལ་མ་ལོན་པ་ཅིག་གི་ཐོག་སུ་སླེབས་ཏེ་དེ་པད་མ་འབྱུང་གནས་སྙིང་ལ་ད་ཡོད་རེད། ད་དེ་འདྲའི་དེ་འདྲའི་གི་རྙོག་གླེང་མང་པོ་ཞིག་བྱུང་རྐྱེན་འདྲ་པོ་དེ་ག་རེ་བྱུང་ཡོད་རེད་ཟེར་ན། པད་མ་འབྱུང་གནས་དང་ཨ་ཙར་ཡེ་ཤེས་ཕུན་ཚོགས་གཅིག་པོ་མ་རེད། དེ་ཞོར་ལ་རྒྱ་ལ་མང་པོ་འདུག་ད་རིམ་པས་ང་རང་ཚོ་མ་རིག་མུན་པ་དེ་མཐའ་ལ་བསལ་ཡོང་གི་རེད། བདེན་པ་ཟེར་མཁན་དེ་གང་ཡང་བཀག་ཐུབ་ཀྱི་མ་རེད། ང་ཚོ་ད་ལྟ་རྒྱ་བོད་ལ་འཐབ་རྩོད་བྱེད་ཡ་དེ་བདེན་པ་དང་དྲང་བདེན་གྱི་ཐོག་ནས་འཐབ་རྩོད་བྱེད་ཀྱི་ཡོད་དེ། ང་ཚོ་དེའི་ནང་ལ་ཁ་ནང་མ་དེ་ཁ་ནང་སུས་དགོས་པ་ཅིག་ང་རང་ཚོ་ནང་ཁུལ་གྱི་འགལ་བ་ཡིན་ས་དེ། དེ་ཚང་མ་མི་མང་གིས་ཤེས་དགོས་ཀྱི་རེད་བསམ། ད་ལྟ་མ་ཤེས་མཁན་མང་པོ་ཅིག་ཡོད་ས་རེད། འོ་དེ་ཚོ་ཅི་སྟེ་ཤེས་པ་གནང་རོགས་ཞེས། གྲོས་ཚོགས་ཚོགས་ཤོག་ཟེར་དེ་ཁོ་ཚོ་མ་ཚོགས་རེད། ཚོགས་མ་ཆོག་ཟེར་དེ་ཚོགས་གི་ཡིན་ཟེར། ད་ཁྲིམས་འགལ་རྐྱང་རྐྱང་། བཅའ་ཁྲིམས་དོན་ཚན་6པ། ཡུལ་ཁྲིམས། ཡུལ་ཆུ་འཐུང་ན་ཡུལ་ཁྲིམས་སྲུང་དགོས་ཟེར་ཡ་དེ་ལ་མ་བྱེད་གཅིག་རེད། ད་དེ་ནས་ད་ལྟ་གོང་ལ་ཞུས་ཚར་སོང་། བཅའ་ཁྲིམས་དོན་ཚན་ག་རེ་ལ་འགལ་ཡོད་རེད་ཟེར་ན། ད་ངས་འགལ་བ་དེ་ཚོ་ཞུས་བྱས་ན་འགྲིག་ས་རེད། ད་རེས་འགྲེལ་བཤད་རྒྱག་ཚར་སོང་། བཅའ་ཁྲིམས་དོན་ཚན་38། བཅའ་ཁྲིམས་དོན་ཚན་57། བཅའ་ཁྲིམས་དོན་ཚན་54། བཅའ་ཁྲིམས་དོན་ཚན་40། བཅའ་ཁྲིམས་དོན་ཚན་5པ། བཅའ་ཁྲིམས་དོན་ཚན་13པ། དེ་ཚོ་ཚང་མ་ཁྲིམས་འགལ། ཁྲིམས་དང་འགལ་ནས། ཁྲིམས་བཟོ་ལྷན་ཚོགས་ཀྱིས་ད་ཁྲིམས་ག་རེ་བཟོ་དགོས་རེད། དེ་མི་མང་གིས་བསམ་བློ་གཏོང་དགོས་རེད། ཁྲིམས་འགལ་བྱེད་མཁན་གྱིས་ད་ཁྲིམས་བཟོ་ཐུབ་ཀྱི་རེད་པས། འོ་དེ་འདྲ་ཡིན་ཙང་དེ་ད་རིང་ང་རང་ཚོ་བོད་མི་རྩམ་པ་ཅིག་ཟ་གི་ཡོད་པ་གི་ཕྱི་ལོགས་ལ་སྐྱབས་བཅོལ་ཡོང་མཁན་ཚང་མ་གི་ཐུགས་འགན་བཞེས་ཡག་གི་དུས་ཚོད་སླེབས་ཤག་དེ་ག་རེ་རེད་ཟེར་ན། མང་ཚོགས་ཟེར་དེ་མང་ཚོགས་ཀྱི་གཞུང་དེ་མང་ཚོགས་ཀྱི་བདག་པོ་རེད། དེ་མང་ཚོགས་ཀ་བ་གསུམ་དེ་ག་པ་ནས་མ་འགྲིག་པ་བྱུང་ཟེར་ན། དེ་གྲོས་ཚོགས་ནས་གནང་མ་ཐུབ་པ་ཡིན་ན། འཛིན་སྐྱོང་གིས་གནང་མ་ཐུབ་པ་ཡིན་ན། ཨ་ནི་འཁྲུན་ཆོད་ག་ནས་མེད་པ་བཟོ། དེ་གནང་མ་ཐུབ་ན་ད་མི་མང་འགན་འཁུར་དགོས་རེད། བྱས་ཙང་ད་ལྟ་མི་མང་ས་ཡོད་ཚང་མ་གི་འགན་འཁུར་ནས། སྐྱབས་མགོན་དོན་གྱི་བདག་པོ་གི་དགུང་ལོ་16ནས་ཆེ་ཤོས་ཆུང་ཤོས་ཀྱི་དཀའ་ངལ་བརྒྱབ་ནས་ཆུ་ཚོད་ལུགས་གཉིས་འདི་བཟུང་ནས་ང་ཚོ་སྐྱབས་བཅོལ་ལ་སླེབས་ཚར་ནས་འདིར་སླེབས་པ་དང་ད་དེ་ཚོ་ཞུ་གི་མེད། དམངས་གཙོ་གསོལ་རས་ཡང་དག་པ་ཅིག་དགའ་ལྡན་ཕོ་བྲང་ཕྱོགས་ལས་རྣམ་པར་རྒྱལ་བ། དེས་རྒྱལ་བ་སྐུ་ཕྲེང་ལྔ་པ་ནས་ལོ་ངོ་400ཙམ་གྱི་ཡོད་པ་དེ་སྐུ་མདུན་གྱིས་ཆོས་སྡེ་གནང་ནས་ཁོང་གིས་ཐག་བཅད་ནས་མི་མང་ལ་གསོལ་རས་གནང་ནས་ཆུ་ཚོད་1སྐར་མ་1མི་མང་གི་དཀའ་ངལ་རྒྱབ་མི་བསད་ཁྲག་སྦྱོར་བྱེད་མ་དགོས་པའི་ང་ཚོ་དམངས་གཙོ་གནང་པ་དེ་ཚང་མ་གིས་བརྗེད་རྒྱུ་ཡོད་མ་རེད་བསམ། དེ་ག་ནང་བཞིན་ད་ལྟ་ང་ཚོ་གཞུང་རྩ་འཛུགས་དེ་ཡང་སྐུ་མདུན་གྱིས་རིམ་པས་བྱས་ལུ་གུ་རྒྱུད་ཀྱི་རེད་བ། ད་ཁྲིམས་ཞིབ་ཁང་དེ་དགོས་པ་རྒྱུ་མཚན་མང་པོ་ཐོག་ཚུལ་ལ་ད་ལྟ་གསུངས་ཚར་སོང་། སྐུ་མདུན་བཀའ་སློབ་གནང་ཚར་སོང་། ངས་ཞུ་མ་དགོས་པ་བྱས། ད་ཁྲིམས་ཞིབ་ཁང་དེ་དམངས་གཙོ་ཀ་བ་གསུམ་ནས་དོན་ཆེན་གཅིག་དེ་མེད་ཟེར་ན་དམངས་གཙོ་ལུགས་དང་མཐུན་པ་ཅིག་ཆ་ཚང་ང་ཚོ་ཆགས་ཀྱི་ཡོད་མ་རེད། དཔེར་ན། མཉམ་འབྲེལ་རྒྱལ་ཚོགས་ཀྱི་1948ལ་འགྲོ་བ་མི་གི་ཐོབ་ཐང་ཟེར་མཁན་དེ་བླ་ན་མེད་པའི་ཁྲིམས་གནང་ཡོད་རེད། ང་རང་ཚོ་1991ནང་ལ་ད་ཁྲིམས་ཞིབ་ཁང་སྐྱབས་མགོན་རིན་པོ་ཆེ་གིས་འཛུགས་དགོས་འདུག་ཁྲིམས་ཞིབ་པ་གིས་ཨ་ནི་འགན་ཆ་ཚང་འཁུར་དགོས་འདུག་ཟེར། ད་སྐུ་མདུན་གྱིས་ཆ་ཚང་དེ་ཁྲིམས་ཞིབ་པ་དང་བཅའ་ཁྲིམས་དེ་ཚོ་ཚང་མ་ལ་ད་བཀའ་སློབ་ཟབ་ཞིང་རྒྱས་པ་བཅའ་ཁྲིམས་བསྐྱར་བཅོས་ཐེངས་15ཙམ་ཞིག་གནང་ཡོད་རེད་བ། ད་ངས་གནད་འགག་སོ་སོ་ཞུ་གི་ཡིན། ད་ད་རིང་ང་ཚོ་གནད་འགག་ཆེ་ཤོས་དེ་དེ་ག་རེ་རེད་ཡོད་རེད་ཟེར་ན། གཞུང་གི་རྩ་འཛུགས་དེ་སྦོ་ལུག་ཡོད་རེད། Constitution come down ཟེར། ད་ཁྲིམས་ཁང་སྦོ་ལུག་ཡོད་རེད། ད་ཁྲིམས་ཁང་སྦོ་ལུག་པ་དེ་སླར་གསོ་བྱེད་དགོས་རེད་བྱེད་དགོས་མ་རེད། རྒྱ་ཆེ་མི་མང་གིས་ཟེར་དགོས་རེད་བསམ། ཁོ་ཚོ་ཁ་ལ་ལྟ་ཡ་མེད་པ་ཅིག་རྫུན་རྐྱང་རྐྱང་བཤད་འདུག་ཡོད་རེད། མགོ་སྐོར་རྐྱང་རྐྱང་གཏོང་འདུག་ཡོད་རེད། ཧམ་པ་རུ་ཙམ་བཤད། བདེན་པ་གཡག་ཙམ་ཐོབ་ཡག་གི་ད་རྒྱུ་མཚན་དེ་འདྲ་ཅིག་ལ་ཐུག་འདུག་ཤག་དྲང་བདེན་དང་། བླ་ན་མེད་པའི་དབུ་ཁྲིད་སྐྱབས་མགོན་བསྟན་འཛིན་རྒྱ་མཚོ་གི་དགོངས་པ་ཡང་དག་པ་དེ་དག་ལ་བཀའ་དྲིན་བསམ་ཤེས་མེད་པ་དྲིན་ལན་ལོག་འཇལ་བྱེད་པ། རེད་བ། ད་དེའི་ཁེ་ཕན་སུ་ལ་འགྲོ་དགོས་རེད་ཟེར་ན། ད་ང་རྒད་པོ་སྡུག་པའི་གྲངས་མང་པོ་ཅིག་དང་སྐྱིད་པའི་གི་གྲངས་མང་པོ་ཅིག་མ་ཡིན་ཏེ། འགྲོ་སོང་དེ་ཚོ་ཚང་མ་རྒྱ་མི་གུང་ཁྲན་གྱིས་ལེན་མ་ཐུབ་པ་ཅིག་ད་ང་ཚོ་སྤྱི་ཚོགས་ནང་ལེན་ཡོང་དགོས་རེད། 1986ལོ་བོད་རང་སྐྱོང་ལྗོངས་ཀྱི་གསང་བའི་གི་ཚོགས་འདུ་ཅིག་ཚོགས་སྐབས་སུ་ལ། བོད་དེ་བློ་མཐུན་དབྱིན་ཧྥ་ཐང་ཡིན་ཟེར་གྱི་ཅིག་ཐུག་ཟེར་ནས། ད་རྒྱ་གར་སྐྱབས་བཅོལ་གཞུང་ཏཱ་ལའི་བླ་མ་གི་སྲིད་གཞུང་དེ་མེད་པ་བཟོ་ཡ་ལ་ཨ་ནི་མི་བཏང་ནས་ནང་འཁྲུག་ཁ་ཐོར་བཟོ་དགོས་འདུག་ཟེར། འོ་དེ་འཆར་གཞི་དེ་རྒྱ་མི་གི་སྟེང་ཡིན་མོད། དེ་ད་ང་ཚོ་རིམ་པ་སླེབས་ཚར་ཤག་བོད་མི་རྒྱ་སྐད་26ནས་ཡོང་མཁན་ནང་ལ་མང་ཉུང་ཅིག་རེད་མ་ཟད་ད་སླེབས་ཚར་ཤག་དེ་བྱས་ཏེ་ང་ཚོ་མི་མང་ཚང་མ་གི་མིག་གཉིས་ཀྱིས་ལྟ། ཨ་མཆོག་གཉིས་ཀྱིས་ཉན་ཡག་གི་ད་དུས་ཚོད་ཅིག་རེད་ཤག་ཟེར་ཡ་གཅིག་དང་། གཉིས་པ་དེ་སྐྱབས་མགོན་དོན་གྱི་བདག་པོ་ད་ལྟ་དགུང་ལོ་88ལ་ཕེབས་ཡོད་རེད། ད་རྣམ་པ་ཚོ། ལོ་ཁ་ཤས་སོང་ན་སྐུ་བགྲེས་པོ་ག་འདྲས་ཆགས་སོང་། ད་ང་ཚོ་བརྟན་བཞུགས་བཅའ་དགོས་རེད། བླ་མ་ཁོང་གི། ཁྱོད་ནི་བླ་མ། ཁྱོད་ནི་ཡི་དམ། ཁྱོད་ནི་སྐུ་སྲུང་མ་ཡིན་ཟེར་གྱི། ད་ཁྱོད་ནི་བླ་མ། ཁྱོད་ནི་བླ་མ་ཟེར་འདི་གི་དེ་ཚོ་དངོས་གནས་ཁ་ག་རེ་ཟེར་ན་ཁོང་གི་བཀའ་དེ་སྒྲུབ་དགོས་རེད། ད་བཀའ་ཁྱོད་ནས་ནི་བླ་མ་དགེ་བཤེས་ཚོ་ཡིན་ཟེར་ན་ན་ཡིན་རྒྱ་ཡིན། ད་ཕལ་ཆེར་ཅིག་འགྲིག་འགྲིག་དགོས་རེད། ད་དེ་འདྲའི་བྱས་ཟེར་ན་ད་ཡག་པོ་ཡོད་མ་རེད། ད་ཆོས་ལ་བཀོད་པ་ལྟ་དགོས་འདུག་ཟེར་ཡ་འདྲ། ཆོས་ལ་བཀོད་པ་ལྟ་མཁན་སུ་གཅིག་ཡོད་མ་རེད། ང་ཚོ་ཆོས་ད་ལྟ་འཛམ་བུ་གླིང་ལ་ནང་པ་གི་ཆོས་དེ་དེ་ད་ཡི་གོང་ནང་པའི་གི་ལྟ་གྲུབ་ཀྱི་ཐོག་སུ་ལ་གཞུང་དང་ཚན་རིག་ཏུ་བསྡུ་ཆོག་པ་ཅིག་སྐྱབས་མགོན་དོན་གྱི་བདག་པོ་གི་གནང་ཤོར། བོད་པ་ཟེར་ཡ་དེ་འཛམ་བུ་གླིང་ལ་གྲགས་འདི་གི་དེ་སྐྱབས་མགོན་དོན་གྱི་བདག་པོ་གི་བཀའ་དྲིན་ལ་ཆགས་ཏེ། དེ་རྣམ་པ་སོགས་ཀྱི་ཞེ་ལ་བཞག་ནས་ད་ང་ཚོ་ག་རེ་དགོས་རེད་ཟེར་ན། ཐེ་ཆུང་ཆུང་མེ་གསལ་པོ་གཏོང་ཡ་དེ་རྒྱུ་མཚན་ག་རེ་བྱེད་ཐུབ་སོང་། གཞུང་རེད་བྱུང་ན་ཆོས་ལུགས་སྤྱི་འཐུས་དེ་མི་དགོས་ཟེར། ག་རེ་རྒྱུ་མཚན་ག་རེ་རེད་ཟེར་ན། ཆོས་ལུགས་སྤྱི་འཐུས་དེ་གི་ནང་ལ་སྤྱི་འཐུས་ནང་ལ་བཙུགས་ཡ་དེ་ག་རེ་ཟེར་ན། སྤྱི་འཐུས་ནང་ལོགས་ལ་མདོ་དབུས་ཁམས་གསུམ་གྱི་མི་དེ་ཚོ་ནང་ལ་མ་འཆམ་ན་འཆམ་པ་བཟོ་ཡ། འཆམ་ནས་གོང་ནས་གོང་དུ་འཕར་བ། ལུགས་གཉིས་བླང་དོར་ལ་མ་འགལ་བ་བཅས་ཀྱི་ཁྲིམས་དེ། ཁྲིམས་བཟོ་ལྷན་ཚོགས་དེ། ད་ག་ནང་བཞིན་འགན་དེ་ཚོ་ཚང་མ་ད་ང་ཚོ་འགྲོ་སྟངས་འདྲ་བཤད་ཟེར་ན་རིམ་པས་བཤད་དེ་དེ་ཚོ་ཡོང་ཡག་གི་ཆེད་དུ་རེད་དེ། ད་ཁོ་ཚོ་ན་བཟའ་དམར་པོ་གཅིག་གྱོན་རེད་བ། ད་ག་རེ་བཤད་དགོས་འདུག་ཨ་ལས་ད་ལྟ་ང་ཚོ་གནས་ཚུལ་སྐབས་སུ་བབས་པ་ལ་ངས་དངོས་ཡོད་ཀྱི་གནས་ཚུལ་བཤད་ཀྱི་ཡིན་ད། ད་སོ་དགེ་ལུགས་སྤྱི་འཐུས་གཅིག་ད་སོ་ཁེ་ན་ཌ་སླེབས་འདུག་དེ་ག་རེ་ལབ་དགོས་རེད་ཟེར་ན། དབུ་མའི་ལམ་ལ་ཡིད་ཆེས་ཡང་མེད། དབུ་མའི་ལམ་གང་ཡང་དགོས་པ་མཐོང་གི་མེད་ཟེར་མཁན་དེ། ཨ་ནི་ད་ལྟ་ཁྲིམས་ཞིབ་བསྐྱར་བཅོས་ཚོགས་ཆུང་ནང་བཙུགས་པ་དེ། ཨ་ནི་མཁན་པོ་བསོད་ནམས་དམ་པ་ནོར་བསྡད་ཡོད་རེད་ཟེར་ནས་ངས་ཁ་སང་དམིགས་བསལ་ཁག་གི་མཁན་པོ་བསོད་ནམས་དམ་པ་དང་སྒྲོལ་མ་ཚེ་རིང་གཉིས་ལ་ངས་ཕྱག་བྲིས་ཅིག་ཕུལ་རྒྱུ་རེ་སྐུལ་ཅིག་ཞུ་བྱས་ཡོད། ཁྱེད་རང་གཉིས་ཀྱིས་ད་རེས་ཁ་ནང་མ་དང་ཁ་ནང་སོན་ཚ་ཚ་འུར་འུར་གྱི་ཐོག་དེ་ལ། ད་ལྟ་རང་སྤྱི་ཟླ་6་པ་7་པ་དེ་ནས་ཟླ་3་ཟིན་དུས་དེ་ནང་ལ། ཁྲིམས་ཏོག་ཙམ་གྱི་ཁྲིམས་དཔོན་བསྐོ་ཡག་གི་ཐོག་ལ་ཏོག་ཙམ་གྱི་བཟོ་དགོས་ཀྱི་ཡོད་རེད། གང་ཡང་བཟོ་དགོས་ཀྱི་མི་འདུག་བྱས་ཙང་ཁྱེད་རང་ཚོ་གི་གཞུང་གི་རྩ་ཁྲིམས་གཏོར་ཡག་གི་རྩིས་ཤིག་བྱས་ཏེ། ཁྲིམས་ཞིབ་ཁང་དེ་ཆུ་ཚོད་1་དང་སྐར་མ་32་ལ་ཨ་ནི་མེད་པ་བཟོས་སོང་། དེ་ཡང་ཁྱེད་རང་ཚོ་འབྲུ་དོན་གང་ཡང་ལྡན་པ་མ་ཡིན་པའི་གྲོས་ཚོགས་ནང་ལ་སྐད་ཐོས་དུས། ཨ་མདོ་སྐྱེ་དམན་གཅིག་དང་ཡང་སྐྱ་བོ་གཅིག་གཉིས་འདི་གིས་ཁྱེད་རང་ཚོ་ང་རང་ཚོ་གི་གྲོས་ཚོགས་འདི་ནང་ཨ་ནི་ཁྲིམས་ཞིབ་ཁང་ཕུད་ཆོག་ཡག་གི་ཆ་ཚང་ང་ཚོ་ལ་ཡོད་ན་ང་ཚོ་ལ་སྤྱི་འཐུས་ཕུད་ཆོག་ཡག་གི་དེ་མ་འདུག་དེ་དྲང་བདེན་མ་རེད་ཟེར་ཏེ་དགའ་ཚར་ཏེ་པད་མ་འབྱུང་གནས་ག་རེ་ཟེར་ན། གསུམ་ཆ་གཉིས་ཀྱི་མ་མི་ཐོག་སོང་དེ་ག་རང་ཡིན་ཟེར་ཐོ་བ་རྡུང་འགྲོ་འགྲོ་བྱས་ནས་ཁོ་རང་གདོང་པ་ལ་ལྟོས་དང་གདོང་པ་ཚང་མ་ལོག་དུས། མི་དྲང་བདེན་གཅིག་དང་དངོས་བྱས་ཟེར་ན་ཁོ་རང་ཚོགས་གཙོ་ནས་དགོངས་པ་ཞུ་རྒྱུ་ཡོད་མ་རེད། བསྡད་དགོས་དགོས་རེད། ཨ་ཅག་རེ་ཞུ་ཕོ་ཚོ་བསྡད་དགོས་དགོས་རེད། བསྡད་ནས་དག་སེལ་གཏོང་། བསྡད་ཡ་བཏང་ནས་མེད་པའི་རྫུན་བཤད་གཏོར་ཡ་དེ་དེ་ད། ད་ག་འདྲས་ཡོང་ས་རེད། རྣམ་པ་ཚོ་ཡག་པོ་ཟིན་ནས་བསམ་པ་གཏིང་ནས་སྐྱོ་དགོས་ཡ་ཅི་རེད། ག་རེ་སྐྱོ་དགོས་རེད་ཟེར་ན། མི་རབས་རྒན་པ་དེ་ཚོ་གིས་1960་ཐམ་པ་ལ་ཚུར་སླེབས་དུས། རེད་བ། ལང་ཚོ་རྒྱུག་དུས་ཁ་ལ། བུ་ལ་ས་གི་སོ་མ་ར་ཙ་གུར་ཕུག་ནས་ནང་ལ་བསྡད་སྤུ་གུ་སོང་དེ་བཞིན་བྱས་ལ་ཨ་ནི་ཉལ་དགོས་ཡ་དེ་འདྲ་ཆགས་ཡོད་རེད། ད་རྣམ་པ་ཚོ་ད་ལྟ་ང་ཚོ་གཞུང་ཁྲ་རུག་རུག་ག་པར་ཐོག་ན་གྲོས་ཚོགས་རེད། གཞུང་གི་འཛིན་སྐྱོང་རེད། རེད་བ། བླ་གྲྭ་ཁག་རེད། དགོན་སྡེ་ཁག་ཁྲ་ཐུག་ཐུག་མཐོང་མཁན་དེ་རྒྱལ་བ་བསྟན་འཛིན་རྒྱ་མཚོ་གི་བཀའ་དྲིན་མ་སུ་གང་གིས་བྱེད་ཐུབ་ཡ་ཅིག་ཡོད་མ། མ་འོངས་འབྱུང་འགྱུར་ལ་རྒྱ་བོད་ཐག་གཅོད་དེ་མཐའ་མ་དེ་ལྡེ་མིག་དེ་སྐུ་མདུན་རེད། རྣམ་པ་ཚོ་མཁྱེན་སོང་། གཞོན་སྐྱེས་ཚོ་གི་ཡོང་གི་ལྷག་པར་དུ་མཁྱེན་དགོས་དགོས་རེད། ད་སྣང་བ་སྲིད་པའི་མཛའ་གཅུགས་མ་གནང་རོགས་བྱེད། ང་ཚོ་རྒྱ་གར་ལ་ཡོད་པའི་གི་ད་གཞོན་སྐྱེས་སོང་བྱས་ཟེར་ན་བརྒྱ་ཆ་99་ད་ང་ཚོ་རྒྱ་གར་ལ་ཡོང་མཁན་གྱི་རྨོ་མོའི་ས་དེ་ཡོད་རེད། ད་ས་དེ་ཡོད་པ་ནང་བཞིན་དོ་སྣང་གནང་གི་མི་འདུག་དོ་སྣང་གནང་གི་མི་འདུག་གཞུང་རྩ་འཛུགས་སྦོ་ལོག་ཟེར་ན་ད་རུང་ལྟ་དེ་གི་དེ་བ། ལྷ་ཁང་མེ་གིས་ཚིག་ན་འཛུམ་ཤིག་ཤིག་གཏོར་མ་ཆུ་གིས་བསྒོས་ན་འཛིན་ཤིག་ཤིག་བྱས་སོང་ཉི་མ་གཅིག་ང་ཚོ་ག་རེ་ཡོང་དགོས་རེད། དེ་ཚོ་དངོས་ཡོད་ཀྱི་གནས་ཚུལ་ངས་ཤོད་དགོས་པ་དང་རྒྱ་གར་གཞུང་གིས་ད་ལྟ་ང་ཚོ་བོད་པ་ཐོག་ལ་སྔར་དང་མ་འདྲ་བའི་ཆབ་སྲིད་ཀྱི་ཐོག་ནས་ཤུགས་ཆེ་རུ་ནུས་པ་བཏོན་དགོས་པ་རེད། བཏོན་དགོས་ཡ་ཁོ་རང་ཚོ་འགག་རྩ་ཐུག་གི་ འགའ་ད་ཐུག་དེ་མ་སྟོན་རང་སྟོན་རེད། དེ་དངོས་སུ་ལ་རྒྱ་གར་གཞུང་ག་བཤད་དགོས་པ་དེ་ང་རོབ་ཙམ་རྒད་པོ་ངས་ཤེས་མཁན་ཅིག་ཡིན། དེ་འདྲ་ཡིན་ཙང་དེ་རྒྱ་གར་གཞུང་བཀའ་དྲིན་ཆེན་པོ་རེད། ངོ་སོ་སྐྱབས་བཅོལ་རེད། དགོན་སྡེ་ཁག་རེད། བླ་གྲྭ་ཁག་རེད། ཚང་མ་བཙུགས་ཆོག་ཡ་དེ་བླ་ན་མེད་པའི་བཀའ་དྲིན་ཆེན་པོ་རེད། དེ་ཡོང་གི་ལྷག་པ་ཅིག་རྒྱ་གར་གཞུང་གི་ཁ་གྲག་དགོས་ཡ། དབྱིན་ཇི་གི་ཁ་གྲག་ཡོད་མ། རྒྱ་གར་གཞུང་གི་ཁ་གྲག་ཡོད་མ། སྔོན་མ་ཨ་མི་རི་ཀ་གི་རྒྱ་མི་བོད་ཀྱི་དེ་རྒྱ་མི་ཆ་ཤས་རེད་ཟེར་ཡ་དེ་མ་ཟེར་དང་བོད་དུ་ངོས་ད་ངོས་འཛིན་བྱེད་དགོས། འཛམ་བུ་གླིང་གི་སྡིངས་ཆ་ཁག་ལ་བང་རིམ་བྱས་ནས་འགྲོ་ནས་རེད་བ། ད་སོ་ངོ་སོ་ཝ་ཤིང་ཏོན་ཌི་སི་ལ། ཊི་བེ་ཊི་ཀམ་པེན་གྱི་བུ་ཆུང་ཚེ་རིང་ལ་གཟེངས་རྟགས་ཐོབ་ཡོད་རེད། ཁོང་གཟི་བརྗིད་ཆེ་བ་ཅིག་གས་མ་རེད། བོད་ནང་ལོགས་ཀྱི་མི་མགོ་157གྱི་སྲོག་བློས་བཏང་། སྔ་འགྱུར་གྱི་ལོ་རྒྱུས་ལས་བཤད་ཟིན་ན་བོད་མི་ས་ཡ་གཅིག་དང་འབུམ་གསུམ་གྱི་བཙོན་ཁང་ནང་བཙུགས་ཡ་དང་སྲོག་བློས་བཏང་བྱེད་ཀྱང་འདུག་ཁྲག་རྒྱུན་དེའི་ཐོག་ཏུ་ནི་འཛམ་བུ་གླིང་གི་གཅིག་དང་། གཉིས་པ་དེ་ངོ་སོ་ད་དུང་གཞུང་དེ་དམངས་གཙོ་གཞུང་ཡིན་པ་དང་། ཡང་དག་པ་གི་སྲིད་གཞུང་གི་དམངས་གཙོ་ལུགས་དང་མཐུན་པའི་དམངས་གཙོ་ཀ་བ་གསུམ་ཆགས་པ་དེ་ལ་བརྟེན་ནས་ཨ་ནི་སྐྱབས་མགོན་དོན་གྱི་བདག་པོ་ཞེས་རིགས་ནས་ཨ་རི་གཞུང་གི་ངོ་སོ་སྡིངས་ཆ་ཁག་ལ་སླེབས་ཡ་གཙོ་བོ་དེ་འདྲས་རེད་མི་སྲིད། སྔོན་མ་སླེབས་ཀྱི་འདུག་ཨེ། རྣམ་པ་ཚོ་གཟིགས་དང་། དོགས་སེ་ཚང་མ་མཁྱེན་དགོས་རེད་མི་སྲིད། ད་དེ་རིང་སང་ཉིན་སློབ་སྦྱོང་འདྲ་འབད་སྲིད་ཀྱི་ཡོད། སུ་ཁྲི་སྐྲ་གཡོག་རྒྱག་ནས་ཞོ་བོན་ག་ཡིན་ངོ་སོ་གང་གས་མ་རེད། ད་སྐྱབས་བཅོལ་ནང་ནས་ད་ལྟ་ངོ་སོ་དཀའ་ངལ་རྒྱག་ཡག་གི་དུས་ཚོད་སླེབས་བསྡད་ཡོད་རེད། བོད་ནང་ལོགས་མི་དེ་ཚོ་གི་ཚིག་ཁ་ཤས་རེ་བ་རྒྱག་ནས། རེ་བ། སྐྱབས་མགོན་དོན་གྱི་བདག་པོ་ལ་དགོངས་པ་མ་དཀྲུག་རེ་གནང་རོགས་གནང་ཟེར་ནས་ཚུར་མི་བསམ་ཡོད་དེ་ཚོ་གི་བཤད་བསྡད་ཡོད་རེད། འོ་ད་དེ་འདྲས་ཀྱི་རེད། 1995་96ཅིག་ཙམ་ལ་སྐུ་ཞབས་འབྲས་སྤུངས་བཀའ་ཟུར་རྒྱ་རི་བློ་གྲོས་རྒྱལ་མཚན་བོད་ལ་གཞིས་སྐོར་མཐའ་མ་དེ་འགྲོ་དུས་རེ་བ། ངོ་སོ་བོད་ཀྱི་ནང་ལ་རྒྱ་མི་ལས་བྱེད་པ་མཐོན་པོ་དེ་འདྲ་གི་ཁོང་གི་བཀའ་ལ་ཡག་པོ་བརྩི་རོགས་བྱེད། མི་མང་ལ་ལས་རོགས་བྱེད། ཁོང་དེ་སུ་རེད། རྒྱལ་བ་བསྟན་འཛིན་རྒྱ་མཚོ། ད་ཁྱོད་ཚོ་བཀའ་བརྩིས་མ་སོང་ཨ། སེང་གེ་སྙན་ཞུ་ཡིན་ན་ཕུལ་ནས་འོག་ལ་གངས་ཅན་སྐྱིད་གཤོངས་བྲོ་འཁྲབ་འདུག་རེད། རྣམ་པ་ཚོ་གཟིགས་དང་མི་གཅིག་ཤོར་ཡ་རེད། དེ་གྲོས་ཚོགས་ཀྱི་རེད་མ་སོང་དོ། སྒེར་གཅིག་གི་མི་ཚང་སྒེར་གཅིག་ཡ་མ་རེད། ཚོགས་པ་གཅིག་ཡ་མ་རེད། དེ་ངོ་སོ་བོད་མི་ས་ཡ་དྲུག་གི་གཞི་རྩ་འཛིན་གྱི་དམིགས་ཡུལ་གཅིག་གི་རྩ་དོན་སྒྲུབ་ས་གཞུང་གི་རེད། ད་དེ་རྩ་གཏོར་བཏང་ནས་ད་རུང་ལྟ་བསྡད་ན་ད་ག་འདྲས་ཡོང་ས་རེད། ད་ངོ་ཚ་ཡ་མི་འདུག་རྡ་ས་ལ་མི་དེ་འདྲས་མང་པོ་བཞུགས་ཡོད་རེད། སྐྱབས་མགོན་རིན་པོ་ཆེ་གི་བཀའ་སློབ་ཀྱི་གནང་ས་དེ་ཆོས་ཀྱི་གནང་ས་དེ་ག་འདྲས་མང་པོ་འདུག་འོ་དེ་ག་ནང་བཞིན་ད་རིང་ངོ་སོ་ཚང་མ་གི་གཞུང་གཉའ་ལོག་གཞུང་གི་ཕར་ལོག་གི་ཡོད་ན་ངོ་རོ་ཚང་མ་གི་རྐང་པ་གཅིག་གི་ཕར་ནུས་པ་བཏང་ནས་མེད་པ་བཟོ་དགོས་འདུག་སོ། དེ་འདྲ་ཡིན་ཙང་དེ་ད་ཁོ་ཚོ་གྲས་བཅག་ས་དེ་སུ་ལ་བྱེད་དགོས་རེད། ཆོལ་ཁ་ཆོས་ལུགས་འཐེན་འཁྱེར། དགའ་ཉེ་སྤུན་འབྲེལ་བྱས་དེ་ངོ་ཚོ་ཕན་གང་ཡང་ཐོགས་ཡོད་མ་རེད། ད་ལྟ་བར་དུ་སྤྱི་ཚོགས་ནང་ལ་64 65 66ནས་བཟུང་སྟེ་རྙོག་དྲ་མང་པོ་བྱུང་ཡོད་རེད། ད་ག་ནང་བཞིན་1900 རེ་བ་83ལ་ང་ཚོ་མདོ་ཁམས་ཆུ་བཞི་སྒང་དྲུག་གི་རྙོག་དྲ་དེ་འདྲ་ཞིག་བྱུང་ཡོད་རེད་དེ། ཡིན་ན་རིམ་པས་རིམ་པས་དེ་འདྲའི་གཞུང་རྩ་གཏོར་གཏོང་ཡ་བྱུང་ཡོད་མ་རེད་དང་། ད་ལྟ་ང་ཚོ་གཞུང་རྩ་གཏོར་གཏོང་དགོས་རྣམ་པ་ཚོ། འོ་དེ་ངས་ཁྱེད་ཅག་ཆུང་ཆུང་ལ་ཞུ་གི་ཡོད་མ་ཟད་དོ། ཡང་འགན་ཡོད་མཁན་ཅིག་དང་འགན་མེད་མཁན་ཞིག་མ་བོད་པ་རྩ་འཛིན་ཚང་མ་ལ་འགན་འདུག་བསམ་གི་ད་རེས་འདི། དེ་ཡིན་ཙང་དེ་ང་ཚོ་ཚང་མ་གི་རྡོག་རྩ་གཅིག་ཏུ་སྒྲིལ་དགོས་ཡ་དང་། གཅིག་གཅིག་ལ་ཤམ་བུ་ཤམ་བུ་ཆུ་ཟུག་བྱས་ནས་ཕན་གི་མ་རེད། དེ་ང་ཚོ་རྩ་ཁྲིམས་དང་མཐུན་པ། བཤད་ཕོད་པ། བྱེད་ཕོད་པ། འོ་དེ་བཤད་ཕོད་པ་དང་བྱེད་ཕོད་པ་གཉིས་འདི་གི་ཐོག་ཟེར་ནས་དམངས་གཙོ་གི་འགྲོ་སྟངས་ཆགས་བསྡད་ཡོད་རེད། དེ་བྱས་ཏེ་ད་རིང་ང་ཚོ་བཤད་དགོས་ཡ། ཨ་ནི་ད་སོང་ཁྲིམས་དང་འགལ་བ་དེ་ཚོ་ཚང་མ་དེ་འདུག་བ། ཁོ་ཚོ་གྲོས་གཞི་དོན་ཚན་30་སོགས་གྲོས་གཞི་དོན་ཚན་སོགས་ཀྱི་ཐོག་འགྲོ་ཚར་རེད། འགྲོ་ཚར་ནས་ཁོ་ཚོ་དམ་བཅའ་ཕུལ་ད་ལྟ་གསུངས་སོང་བ་གོང་ལ་ད་ངས་ཞུ་གི་མེད། སྐུ་མདུན་ཡང་བཀའ་བློན་སང་ཉིན་ཉིན་གྱི་སྐབས་སུ་ལ་འདུག་སེ་བྱས་ནས་ཕེབས་ཡོད་རེད། ཁོ་ཚོ་དམ་བཅའ་དེ་ལ་ཕུལ་ཡོད་རེད། ད་དམ་བཅའ་ཕུལ་ཆ་ཚང་ཚར་ཏེ་ད་བཙུགས་གི་མེད། ཁྲིམས་ཞིབ་པ་དེ་ཇག་པ་རེད། རྐུན་མ་རེད། བཙན་འཛུལ་བྱས་སོང་། མར་འགྲོ་དུས་སྒོ་ནང་འགྲོ་དུས་ཡར་འགྲོ་དུས་སྒེའུ་ཁུང་ནང་འཛུལ་སོང་ཟེར་ཡ། ད་དེ་འདྲས་ཡོད་རེད་པས། བཤད་ཕོད་ཡ་ཡོད་རེད་པས། རྣམ་པ་ཚོ་ཡག་པོ་གཟིགས་དང་། དཔྱད་ཞིབ་ཅིག་བྱས་ཏེ། དེ་རྒྱ་མིའི་གུང་ཁྲན་ཏང་གི་ཐབས་ཇུས་གཅིག་གི་ཐོག་ནས་ནང་འཁྲུག་ཁ་ཐོར་གཞི་རྩ་ལ་ཐུག་ཏུ་འདུག་ད་ང་ཚོ་མིག་གི་མདུན་ལ་སླེབས་ཏེ་འདུག་ད། འོ་མིག་གི་མདུན་ལ་སླེབས་ཏེ་ང་རང་ཚོ་གི་ལས་ཀ་ལས་མ་ཐུབ་ན་ཉི་མ་གཅིག་ཨ་ཁ་ཟེར་ཏེ་ང་ཚོ་ འགྱོད་པ་སྐྱེ་ཡག་གི་གླེང་གཞི་མི་སྲིད། ད་ང་ཚོ་བོད་པ་གི་མི་སེར། རྒྱ་མི་གི་མི་སེར་ཁྲག་སྦྱོར་གང་བྱས་པ་དེ་ཚོ་ཚང་མ་ཆུ་ནང་གཡུག་བཞག་ན་ལས་རྒྱུ་འབྲས་ག་འདྲས་རུང་དགོས་རེད། ད་ལྟ་ང་ཚོ་མི་ལུས་འདི་འདྲ་ཅིག་མི་སྲིད་ལེན་ཡོད་མ་རེད་བ་ད། འོ་དེ་འདྲ་བྱས་ཏེ་ད་ལས་འབྲས་ཀྱིས་སོང་ནས་རེད་བ། ཁྲིམས་ཟེར་མཁན་དེ་དྲང་པོ་གི་ཐོག་ནས་ཁྲིམས་དེ་ནི་དགོས་དགོས་རེད། ཁྲིམས་ཐོག་ཟེར་ནས་ད་ངོ་ཚ་ཤེས་པ་རེད། གདོང་པ་ལ་ཁྲག་ཡོད་ན། ད་དེ་ནས་གྲོས་ཚོགས་ནང་ལ་གླེང་གཞི་བྱུང་སོང་བ། སྨྱུག་མ་སྤྱི་འཐུས་གཅིག་གིས་ག་རེ་ཟེར་ན། ད་ཕལ་ཆེར་ཁྲིམས་ཞིབ་ཁང་གི་ཁྲིམས་ཞིབ་ཁང་ཡོད་ན་གང་བྱེད་ཐུབ་ཡོད་མ་རེད། གང་ཞུ་ཡ་ཡོད་མ་རེད། ཁྲིམས་ཞིབ་ཁང་མེད་ན་འགྲིག་གི་རེད་ཟེར་མཁན་དེ་དང་། ད་དཀའ་པོ་ཆགས། ད་དེ་ག་རང་བཤད་མཁན་དེ་རེད། ད་ང་ཚོ་དགོས་པའི་དབང་གིས་ལྟ་ཞིབ་པ་ལ་ཆགས་ཚར་ལོ། ད་ག་ནང་བཞིན་ཨ་ཀྲུག་ཚེ་བརྟན་གྱིས་ག་རེ་ལབ་ཡོད་ན་གཞིས་ཆགས་འགྲོ་དེ། ང་བྱིན་གྱིས་བརླབས་པའི་སྤྱི་འཐུས་ཡིན་ཟེར། བྱིན་གྱིས་བརླབས་པའི་སྤྱི་འཐུས་སུ་ཡོད་རེད། ད་ང་ཚོ་ཡ་དྲང་བདེན་སྒང་ལ་བཤད་ནས་ཁྲིམས་འགལ་གྱི་འགྲོ་ད། དེ་བྱིན་གྱིས་བརླབས་པའི་སྤྱི་འཐུས་རེད་པས། མི་མང་གི་གདམ་རྒྱུ་རེད་པས། བྱིན་གྱིས་བརླབས་ནས་ག་འདྲ་བྱས་ན་རང་བྱུང་གི་ཡོང་དགོས་རེད། དེ་ག་འདྲ་བྱས་ན་ཡོང་དགོས་རེད། དེ་ཚོ་ཚང་མ་རྫུན་མགོ་སྐོར་གཡོ་སྒྱུ་ཁྲམ་གསུམ་དེ་འདྲའི་བཤད་མཁན་དེ་གི་གྲོས་ཚོགས་བཏང་མྱོང་འདུག་ད་དེ་ནས་ངས་དངོས་ཡོད་བཤད་ཡ་ད། གསེར་རྟ་ཚུལ་ཁྲིམས་ཡིན་ཟེར་ན་སྔོན་མ་ཞེ་པོ་བཤད་ཀྱི་གི་དེ་རེད། བང་ཆེན་ཟེར་མཁན་དེ་ནང་ལ་ག་རེ་ལབ་ཡོད་རེད། 1900། མ་རེད། 2016ལོ། རྒྱ་མི་ལྔ་གཏོང་གི་འདུག་ད་ང་ཚོ་བྲོས་ཁྲིད་གི་འདུག་དེ་ནས་སྲིད་སྐྱོང་ཟུར་པ་བློ་བཟང་སེང་གེ་གིས་རྒྱ་མི་ལྔ་གཏོང་གི་ཡོད་རེད། ད་ང་ཚོ་བྲོས་ཁྲིད་གི་ཡོད་རེད། བྲོས་ཁྲིད་མཁན་ཁོ་རང་སུ་རེད། ལྔ་གཏོང་མཁན་མི་མང་ལ་གཏོང་གི་ཡོད་རེད་ད། ད་ང་ཚོ་རྙོག་འཛིང་ཆེན་པོ་ཆགས་ཏེ་འདུག་ནང་མི་སྤུན་མཆེད་ལ་ཡིན་ཟེར་ན་རྙོག་འཛིང་ཆགས་ཏེ་འདུག་ད་ཁམས་པ་ཚོ་གི་ཟེར་ཏེ་འོ་དབུས་གཙང་གི་ང་ཚོ་ལ་མཐོང་ཆུང་བཏང་གི་འདུག་དབུས་གཙང་ཟེར་ན་ཁམས་པ་ཚོ་སུ་བྱེད་ཀྱི་རེད། ཚང་མ་ཁམས་པ་དབུས་གཙང་ཟེར་གི་ང་ཚོ་བོད་པའི་རྩམ་པ་ཟ་ཚད་རེད། ཞེན་ཆེན་མི་དེ་ཉུང་ཤས་ཅིག་རེད། དེ་གི་ཕུ་དཀྲུག་མདའ་དཀྲུག་བྱེད་གི་འདུག་བ་ད། ད་དུས་སང་ཆུ་རྒྱུག་རྒྱུག་བྱེད་གི་འདུག་བ། ཕུ་དཀྲུག་མདའ་དཀྲུག་འོ་དེ་འདྲ་ཡིན་ཟེར། ད་ངའི་དོན་གི་སྙིང་པོ་རྡོག་རྡོག་དེ་ག་རེ་ཡིན་ཟེར་ན། བྱུང་ན་སྤྱི་འཐུས་དེ་མི་དགོས་པ་རྩ་ཁྲིམས་ནང་ལ་བསྒྱུར་བཅོས་གཏོང་རོགས་བྱེད། ད་ཚོ་དེ་ཆོས་ལུགས་སྤྱི་འཐུས་དེ་མི་དགོས་པ་བསྒྱུར་བཅོས་གཏོང་རོགས་བྱེད། གལ་སྲིད་དགོས་པ་ཡིན་ཟེར་ན་ཆོས་ལུགས་སྤྱི་འཐུས་གཅིག་མིན་ཟེར་དགོས་ཡ་མི་འདུག་དེ་ཡང་སྐྱ་སེར་ཕོ་མོ་དབྱེ་བ་མེད་པའི་འདྲ་མཉམ་གྱི་ཐོག་ཟེར་ནས་འོས་ཤོག་བླུགས་ཆོག་ཡ་རེད་མ་གཏོགས། ད་ལྟ་བར་དུ་ང་ཚོ་ཆོས་ལུགས་སྤྱི་འཐུས་ལ་འོས་12དང་མི་མང་ལ་འོས་གཅིག་མིན་ཟེར་བླུགས་མ་ཆོག་དེ་ནས་ཡང་ཕྱི་རྒྱལ་ལ་ཡོང་མཁན་ལ་འོས་གཉིས། འོ་དེ་འདྲས་ཀྱི་མིན་ཟེར་བླུགས་མ་ཆོག་པ་དེ་དྲང་བདེན་ལ་མཐོང་གི་ཡོད་མ། ད་ང་ཚོ་དེང་རབས་ཀྱི་རྐྱེན་པས་དམངས་གཙོ་བསྒྱུར་བཅོས་ཀྱི་གཏོང་དེ་དེ་བསྒྱུར་བཅོས་ཀྱི་གཏང་དགོས་རེད་བསམ་གི་འདུག་དེ་ནས་གཉིས་པ་དེ་སྤྱི་འཐུས་ད་རྒྱ་གར་ལ་མང་དྲགས་ཡོད་རེད། ང་ཚོ་དཔལ་འབྱོར་ལ་གྲོན་ཆུང་བྱེད་དགོས་རེད། ང་ཚོ་གནམ་ལ་ནི་བབས་ཡ་ཡོད་མ་རེད། ས་ལ་ནི་སྐྱེ་ཡ་ཡོད་མ་རེད། ང་ཚོ་པར་རྒྱག་ཡ་ནི་ང་ཚོ་རྒྱག་མཁན་ཡོད་མ་རེད། ཕྱི་རྒྱལ་ལ་ལག་པ་བསྲིངས་ནས་ཀྱི་པེ་ཤ་དེ་ཁོ་ཚོ་ཟ་ནས་ད་ཟླ་བ་4ཟེར་མཁན་དེ་གྲོས་ཚོགས་སྒོ་བརྒྱབ་པ་ཟེར་མཁན་དེ་འཛམ་བུ་གླིང་ལ་ཕལ་ཆེར་ཡོད་རྒྱུ་མ་རེད། དེ་གྲོས་ཚོགས་ཀྱི་རེད་བ། གཞུང་གཅིག་གི་ཐོག་གཞུང་མ་རེད། ད་ང་ཚོ་སྐྱབས་བཅོལ་གཞུང་གཅིག་ཆགས་བསྡད་ཡོད་རེད། ད་ཡང་རྒྱག་མཁན་ཡོད་པ་ཞིག་ཟེར་ན་ཁོ་གནས་ཚུལ་ལ་གར་ང་ཚོ་རྒྱག་མཁན་མེད་མཁན་གྱི་གཞུང་དེ་ད་ལྟ་གི་རྩ་འཛུགས་དེ་གཞི་གྲོང་དེ་མ་འོངས་བོད་ལ་བདེན་མཐའ་གསལ་བའི་གི་ཉིན་མོ་དེ་ནི་ཨ་ནི་འཇུ་ས་དེ་བོད་ནང་ལ་བསྒྱུར་ནས་ད་ལྟ་གི་གཞི་གྲོང་དེ་བོད་མི་མང་ལ་དམངས་གཙོ་ལུགས་ཀྱི་རྩ་ཁྲིམས་རིན་པོ་ཆེ་དེ་འཁུར་ཡ་རེད། ད་མ་གཏོགས་དེ་ང་ཚོ་གཞན་འཁུར་ཡ་མེད་པ། བོད་ནང་ད་ང་ཚོ་ག་རེ་ལག་བསྟར་སྤྲད་ཡ་ཡོད། འོ་དེ་འདྲ་བྱེད་དུས་ད་ལྟ་ཡོང་གི་ལྷག་པ་ཅན་ད་ལྟ་བྱིས་པ་པོ་གྲོས་ཚོགས་ནང་ལ་ན་ཚ་ཁྲ་པ་ཁ་བརྒྱབ་ནས་གནང་དུ་མི་འདུག་སོགས་ད་ཐུགས་བསམ་གྱི་ནང་མ་བཟང་སྤྱོད་ཀྱི་ཐོག་ནས་ཁྲིམས་དང་འགལ་བསྡད་ཡོད་རེད། བཅའ་ཁྲིམས་དོན་ཚན་38པ། བཅའ་ཁྲིམས་དོན་ཚན་57པ་དགོངས་དོན་ལག་བསྟར་བྱས་ནས་ད་ཁྱེད་རང་ཚོ་མ་དགོངས་པ་ཞུ། ཚང་མ་ཁྲིམས་དང་འགལ་དུ་མ་ཐུབ་སོང་། ད་ཁྲིམས་ལ་རྩ་འཛིན་ཁྱོན་ནས་མེད་པ། ཁྲིམས་ཀྱི་ཐུག་ས་ལ་ད་ལྟ་དེ་ད་ཚོ་དེ་ང་ཚོ་སྤྱི་འཐུས་ནང་ལ་གསུང་གི་འདུག་བ། ང་ཚོ་སྤྱི་འཐུས་དེ་ཁྲིམས་ཀྱི་ཐུག་ས་ལ་ལག་བསྟར་བྱེད་མཁན་གྱི་སྤྱི་འཐུས་ཅིག་ཆགས་བསྡད་རེད་མ་གཏོགས་གང་ཟག་སྒེར་གྱི་ཐོག་ཉིད་ཀྱི་ཉན་དགོས་ཡ་ཡོད་མ་རེད། སྐྱབས་མགོན་རིན་པོ་ཆེ་ལ་བཀའ་གནང་པ་ཙམ་ཡིན་པ་ཙམ་མ་གཏོགས་སུ་གང་ལ་བཙུགས་གི་མེད། སུ་གང་གྲོས་ཚོགས་འདི་ནང་ལ་ཡོང་མཁན་གྱི་དཔེར་ན་ད་སྲིད་སྐྱོང་ཡིན་ཟེར་ན་བཙུགས་གི་མེད། ད་ཁྲིམས་ཞིབ་པ་དང་གང་ཚོ་དེ་འདྲའི་སྐད་ཆ་བཤད་ཕོད་པ་དེ་ཚོ་དང་ད་མི་མང་ཚོ་གཟིགས་རོགས་བྱེད་ཟེར་གི་དེ་ངས་རྫུན་མེད། ད་ལྟ་དེ་དྲ་རྒྱ་ནང་ལ་མཇལ་ཡ་ཡོད་རེད། དེ་ཚོ་མཇལ་བསམ་བློ་གཏོང་ ཡོང་གི་ལྷག་པ་ཅན་གཞོན་སྐྱེས་དེ་ཚོ་སློབ་སྦྱོང་རག་པ་དེ་ང་དཔེ་ཕྱི་རྒྱལ་ལ་ཀོ་ལེཇ་ཅིག་འགྲོ་གི་ཡོད། ང་དེ་འབུམ་རམས་པ་ཐོན་དེ་ES་གང་ཡང་ཐོན་ཡོད་མ་བོད་པར་དེའི་བཀའ་དྲིན་དེ། གཏུག་ས་དེ་རྩ་བ་སྡོང་པོ་དེ་སྐྱབས་མགོན་དོན་གྱི་བདག་པོ་གི་སྨྱུ་གུ་ཡག་པོ་ཅིག་ཁྱོད་རང་ཚོ་སྐྱེས་ཐུབ་པ་དེ་ཡག་པོ་མ་གནང་ན། ཁ་ནང་ལ་འབུ་རྒྱག་ཡ་དེ་100%ཐམ་པ་རེད། བོད་ནང་དཀའ་ངལ་ག་ཚད་ག་ཚད་རྒྱག་ཡོད། ག་ཚད་ག་ཚད་རྒྱ་མིས་བསད་ཡོད། བོད་པ་བསད་པ་ལ་ཆུ་གིས་བསད་པ་ནང་བཞིན་མཐོང་བཞག་ཡོད་མ་རེད། དེ་འདྲའི་དུས་ཚོད་ཤར་ཡོད་རེད། ད་ཡིན་ན་དུས་སང་ཏོག་ཙམ་བཟང་དུ་འགྲོ། བོད་ལྷ་ས་དང་དེ་ཚོ་ལ་སྐྱིད་པོ་འདུག་ཟེར་དགོས་རེད། རྒྱ་མིའི་འགྱུར་བ་འགྲོ་དགོས་རེད། འགྱུར་བ་མགྱོགས་པོ་འགྲོ་དགོས་རེད་ད། ད་དུས་སང་རྒྱ་མི་གིས་བོད་ལ་ཕར་ཤོག་ཟེར་གི་འདུག་བོད་རིགས་སྤུན་ཟླ་ཕར་ཤོག་ཁྱེད་རང་ཚོ་གི་ཁྲིམས་འགལ་མ་བྱས་ན་ག་ཤོག་ད་ཕར་ཤོག་ཟེར་མཁན་དེ་རྒྱ་མི་གི་ལས་འགུལ་བས། ད་དུས་ཚོད་དེ་འདྲའི་ཅིག་ལ་སླེབས་པ་དེ་མི་མང་ཚོ་ཧ་གོ་བ་གནང་རོགས་ཞེས་ཟེར་ཡ་དེ་དང་། དེ་ནི་རྩ་འཛུགས་དེ་ནི་རྩ་ཆེན་པོ་ཞེ་དྲག་རེད། རྩ་འཛུགས་དེ་ཐོག་ཞིག་འགྲོ་བ་ཡིན་ན་དེ་ཉིད་ནི་ངོ་སོ་ཚ་བ་རེད། འོ་དེ་བྱས་ཏེ་ཚང་མ་གི་འགན་གྱིས་ཁུར་ནས། ཕྱར་གྲུ་མཉམ་འདེགས་ཀྱིས་བྱས་ནས། འོ། སྐྱབས་མགོན་རིན་པོ་ཆེ་གིས་གནང་བཞག་མ་དེ་དེ་ལ། འོ་ལས་རྒྱུ་འབྲས་ཚེ་འདི་ཕྱི་ད་རུང་ས་མ་རེད། ངོ་སོ་གཅིག་མ་བཤད་ན་གཞུང་རྩ་འཛུགས་ཐོག་ཞིག་འདུག་ཟེར་དུ་ན་ངོ་སོ་ཕྱི་རྒྱལ་ལ་སླེབས་མཁན་གཞུང་གི་པཱ་སི་གི་ཐོག་ཟིན་ངོ་སོ་སླེབས་ཡོད་རེད། ད་སྐྱབས་བཅོལ་སྲིད་གཞུང་གི་དེ་མི་སྲིད་ངོ་སོ་ཕོ་རྒོད་པོ་མདའ་ཤན་པོ་སུ་ཡོད། བོད་ནས་ཕེབས་མཁན་དེ་ཚོ་དུས་སོང་ལ་ཁྱེད་ཚང་མ་ལ་བོད་གཞུང་གི་གནང་བཞག་མ་རེད། ཨ་ནི་ངོ་སོ་ད་ལྟ་བསྐྱར་སྲིད་ལ་དེ་སྤྲོད་བྱ་མ་དེ། ད་ལྟ་དེ། ཨ་ཡོད་ནང་གི་ད་ཡོད་སྒོ་ང་ནང་གི་གསེར་རི། ཁྲིམས་བཟོ་ལས་ཁུངས་དེ་ཚོ་བསྡད་བྱ་མ་དེ་གི་ཟ་དུ་ཤོར། ད་ཟ་ནས་ཉི་མ་གྲལ་རྒྱག་འོང་ཚར་དེ་ད་ག་རེ་བྱེད་འདུག་ད་ཟླ་བ་ཕྱེད་སྒོ་རྒྱག་དེ་ག་བ་ག་བ་ཆང་། ག་རེ་ག་རེ་བྱས་སོང་། དེ་ཚོ་ལོ་རྒྱུས་ནང་བསྡད་བྱས་ཡོད། དེ་ཚོ་ནང་སུས་བཏང་ནས་ངོ་སོ་རྒྱ་མི་ལ་འཐབ་རྩོད་ག་འདྲས་ཀྱིས་བྱེད་ཐུབ་དགོས་རེད། རྣམ་པ་ཚོ་ཐུགས་ཞིབ་ཡག་པོ། མགོ་ལས་བྱེད་པ་ནས་བཟུང་སྟེ་མཇུག་མི་མང་དཀྱུས་མ་ནས་བཟུང་སྟེ་ད་ངོ་སོ་ད་རིང་གི་འགན་འཁུར་ཡ་དེ་དུས་ཚོད་ལ་བབ་འདུག་གཤག་བཅོས་ཆེན་པོ་ཅིག་བྱེད་དགོས་ཀྱི་འདུག་གཤག་བཅོས་དེ་ཡོང་གི་ལྷག་པ་ཅན། ད་ཁྱོད་ཁ་རེ་ནས་སྤྱི་འཐུས་གསུམ་གསུམ་གསུམ་དགོས་ཡ་ཡོད་མ། ད་སྤྱི་འཐུས་བསྐྱར་བཅོས་བྱས་འདི་བྱས་འདི་བསྐྱར་བཅོས་བྱས་པ་ཞོར་དེ་ལ་ད་སྤྱི་འཐུས་དྲུག་མེད་སྲིད་དོ། ཆོལ་ཁ་གསུམ་ནང་ནས་ཆོལ་ཁ་གསུམ་ནང་ལ་སྤྱི་འཐུས་དགུ་མེད་སྲིད་དགོས་ཡ་ཡོད་མ་རེད། ཆོས་ལུགས་ཁ་དགོས་ཟེར་ན་སྤྱི་འཐུས་གཅིག་མང་དྲགས་ན་སྤྱི་འཐུས་ལྔ། དེ་མ་གཏོགས་དགོས་ཡ་ཡོད་མ་རེད། དེ་ཡང་མི་མང་ལུགས་དང་མཐུན་པ་སྤྱིར་སྤྱི་སོང་གི་ཚང་མ་ལ་འོས་མཉམ་བླུགས་བྱེད་ཆོག་པ་ཅིག་གི་ཐོབ་ཐང་དེ་འདྲ་མཉམ་གནང་དགོས་པ་གི་དུས་ཚོད་ལ་སླེབས་འདུག་ཤག་ཟེར་ནས་རེ་སྐུལ་ཆེ་ཤོས་དེ་ཡིན། དེ་ནས་ད་ངོ་སོ་ག་རེ་དགོས་དགོས་རེད་ཟེར་ན། མི་འདྲ་ཅིག་བྱས་ཟེར་ན་རྨ་ཅིག་བཟོས་ཡོད་ན་རེད་བ། རྨ་དེ་རྣག་རྒྱག་བསྡད་ཡོད་ཟེར་ན་ད་སྨན་བཅོས་བྱས་ནས་རྣག་དེ་མར་བཏོན་དགོས་རེད། དེ་དུས་ཚོད་སླེབས་བསྡད་ཤག་དེ་བྱས་ཏེ། རྣམ་པ་ཚོ་བཟང་སྤྱོད་ཀྱི་ཐོག་ནས་ཕེབས་ན་ཡག་ཤོས་རེད། མ་ཕེབས་ན་ད་མི་མང་གི་ལས་འགན་རེད། མི་མང་གི་འགན་འཁུར་དགོས་རེད། འགྲོ་བ་མི་གི་ཐོབ་ཐང་རྩོད་གི་ཡོད་པ་ང་ཚོ། འགྲོ་བ་མི་གི་ཐོབ་ཐང་ལ་ཆ་ཚང་། 2016ལོ་འགྲོ་བ་མི་གི་ཐོབ་ཐང་གི་ཐོག་ལ་མི་མང་གི་གདམ་ཁ་གདམ་བྱ་གི་དབང་ཆ་བཤད་ཚར་དུས་དེ་དུས་ནས་ཆོས་ལུགས་སྤྱི་འཐུས་ཐོབ་སོང་མི་དགོས་ཟེར་ནས། གྲོས་ཚོགས་ལ་ཡི་གེ་ཕུལ་ཡོད་རེད་ད། 500་600གིས་ཕུལ་ཡོད་ས་རེད། ད་ད་རིང་འདི་གནས་ཚུལ་དེ་ཁྲིམས་ཞིབ་ཁང་དེ་ངོ་སོ་ད་ལྟ་མི་འདྲ་ཡིན་ན་གཟུགས་པོ་དེ་ཡིན་ན་ཁྱོད་རེ་ཁྱོད་རེ་བྱེད་མཁན་དེ་མི་མང་གི་ཡར་ལངས་པ་རེད། ཁྲིམས་ཞིབ་གནང་མྱོང་མཁན་མི་མགོ་སྐྱོ་པོ་དེ་གི་ཤུགས་རྒྱབ། དེ་ནང་བཞིན་མི་མང་གི་ཤུགས་རྒྱབ་དེ་རྩ་བ་ཉིད་ནས་ཁྲིམས་དང་འགལ་མི་འདུག་དེ་མ་འགལ་བའི་རྐྱེན་དེ་གི་ཡར་ཕར་རོགས་གནང་ཟེར་ནས་གསུངས་ཡོད། དེ་ནང་བཞིན་ཁྲིམས་ཞིབ་ཁང་རྣམ་པ་གསུམ་གིས་ག་རེ་གནང་ཡོད་རེད་ཟེར་ན། གནས་སྐབས་ཅིག་རེད་མ་གཏོགས་ངོ་སོ་ནག་ཉེས་གང་ཡང་མེད་ཟེར་དུས་ད་མི་མང་ཚོ་ག་རེ་དེ་ཚོ་ཟེར་དགོས་རེད། དྲང་པོ་དྲང་བཞག་བཤད་དགོས་རེད། བདེན་པ་བདེན་ཐོག་བཤད། རྫུན་བཤད་རྒྱུ་ཡོད་མ་རེད། རྫུན་དང་གཡོ་སྒྱུ་ཁྲམ་པ་སོགས་འདི་རྒྱ་མི་གུང་ཁྲན་ཏང་གིས་བཤད་དགོས་རེད། ད་དེ་ངོ་སོ་བཤད་ཡོང་འདུག་བ། ངོ་ཚ་ཡ་ཁྱོན་ནས་མེད་པ། གདོང་པ་ལ་ལྕགས་འབག་གོན་བསྡད་ཡོད་ཟེར་ན་ད་ལྕགས་འབག་དེ་ཕལ་ཆེར་ཏོག་ཙམ་ཅིག་ཟས་རན་ས་ཡོད། དེ་འདྲ་བྱས་ན་རྒྱུག་ཡོང་གི་འདུག་བ། འོ་དེ་ཡིན་དུས་ད་ཁྱེད་རྣམས་བོད་ཕྱི་ནང་གཉིས་དུ་དེ་རིང་གཟིགས་པ་པོ་ཡོངས་ལ་ངོ་སོ་དམངས་གཙོ་འགྲོ་སྟངས་ཀྱི་ཐོག་ལ་རྩོད་པ་རྒྱག་དགོས་རེད། བྱེད་དགོས་རེད། གཞུང་ཁྲིམས་འཛིན་གོང་ན་མེད་པ་དེ་གང་ཡང་ཁོ་ཚོ་གི་གཏོར་སྐྱོན་གཏོང་ཐུབ་གི་མ་རེད། ཁོ་ཚོ་གི་ནམ་མཁའ་ལ་སྦར་མོ་གང་ཡང་བརྙ་ཐུབ་གི་མ་རེད། ངོ་སོ་མི་མང་རྒྱ་ཆེན་མི་མང་གི་གཟིགས་དུས་དེ་རྩ་འཛུགས་དེ་ནི་ཤིན་ཏུ་གལ་ཆེན་པོ་ཡིན་ཏེ་ད་རེས་ཚ་ཚ་འུར་འུར་ཁོ་ལ་སྤྱི་ཟླ་9པ་7པ 8པ་ལ་ངོ་སོ་སློང་དགོས་དགོས་རེད་ཟེར་ནས་ཡོང་གི་ལྷག་པ་ཅིག་དེ་རིང་བསོད་ནམས་བསྟན་འཕེལ་ལགས་དང་སྒྲོལ་མ་ཚེ་རིང་གཉིས་ལ་ངས་རེ་སྐུལ་ཐེངས་བཞི་པ་དེ་ཡིན། འོ་དེ་འདྲ་ཡིན་ཙང་དེ། ཆོས་ལུགས་ཀྱི་སྤྱི་འཐུས་ད་ལྟ་བརྒྱད་དགུ་བཅུ་ཅིག་འདུག་བ། ཨ་ནི་ད་སོ་ངོ་སོ་མདོ་སྟོད་ཀྱི་སྤྱི་འཐུས་དེ་ནང་ལ་ད་གཅིག་གཉིས་མ་ཟེར་དོ་དེ་འདྲས་རེད། ཚང་མ་དེ་མ་བཤད་རོགས་བྱེད། བོད་པ་ཡིན། རྩ་འཛིན་ཡིན། ཤ་རུས་གཅིག་པ་གི་མི་རིགས་དངོས་གནས་ཡིན། ངོ་སོ་སྡུག་བསྔལ་མྱོང་འཇོག་གི་མི་རིགས་གཅིག་པ་ཡིན། ད་ངོ་སོ་གཅིག་གྱུར་བྱེད་དགོས་འདུག་བསམ་གི་དེ་མ་གཏོགས་དང་། གླེང་སྟོང་མ་བཤད་རོགས་བྱེད། གཅིག་ཕ་ཆོས་གཅིག་ཆོས་ཐོག་དེ་འདྲའི་ངོ་སོ་སྐད་བཤད་དགོས་པ་མ་རེད་དང་། འོ་དེ་ཚ་དེ། དེ་རིང་ངས་ལག་གཉིས་ཐལ་མོ་སྦྱར་ཡ་དེ་བྱས་ཏེ། སྐྱབས་བཅོལ་ལ་ཡོང་མཁན་གྱི་མི་མང་ཆེ་འབྲིང་ཆུང་སོགས་ཀྱི་འོ་ཐུགས་ཁུར་བྱས་ནས་ཚ་ཚ་འུར་འུར་གྱི་ཐོག་ཟེར་ནས་ངོ་སོ་ཁྲིམས་དུ་འཛུགས་དགོས་ལེ་རེད། སྐྱབས་བཅོལ་དེ་བྱེད་དགོས་ཡ་བྱས་ཚང་མ་བྱེད་དགོས་དགོས་རེད། མང་ཉུང་གཏོང་ཡ་དེ་མི་མང་གི་གཏོང་དགོས་ཡ་གི་དུས་ཚོད་ཏག་ཏག་ལ་ད་ལས་མི་མང་གི་མ་གཏོགས་སུ་གང་གིས་བྱེད་ཐུབ་གི་མ་རེད། འོ་དེ་རྣམ་པ་ཚོ་གི་གནང་རོགས་བྱེད་ཟེར། ཨ་ནི་ཐུགས་རྗེ་ཆེ། དེ་ཙམ་གྱིས་ཡིན། འོ། ང་ཚོ་ཆབ་སྲིད་བཙོན་ཟུར་རྡོར་བཟང་འཇམ་དབྱངས་བསྟན་འཛིན་ལགས། སྙིང་ཐག་པ་ནས་ཐུགས་རྗེ་གནང་ལབ་ཞུ་ཡ་ཡིན། དངོས་གནས་བཀའ་མོལ་ཟབ་ཞིང་རྒྱས་པ་གནང་སོང་། ཨ་ནི་སྤྱི་བཏང་གི་ང་ཚོ་གི་ཨ་ཁུ་འཇམ་དབྱངས་བསྟན་འཛིན་ལགས་འདྲ་བོ་ཞིག་ནས་ཡང་ནས་ཡང་དུ་ཨ་ནི་ངོ་དེབ་ནང་ལ་ཡང་ཕེབས་བྱས་ལྷག་བསམ་རྣམ་དག་གིས་ཨ་ནི་ང་ཚོ་བོད་སྤྱི་པའི་ཆེད་དུ་ལ་ཡང་ཨ་ནི་བཀའ་མོལ་དེ་འདྲ་གནང་གི་ཡོད་པ་མ་ཟད། ཨ་ནི་དེ་རིང་ཡང་འདི་ཕེབས་པ་དེ་ལ་ཨ་ནི་སྙིང་ཐག་པ་ནས་ཐུགས་རྗེ་གནང་ལབ་ཞུ་ཡ་ཡིན། ཆབ་སྲིད་བཙོན་ཟུར་རྡོར་བཟང་འཇམ་དབྱངས་བསྟན་འཛིན་ལགས། ཨ་ནི་མཇུག་བསྡོམས་དང་འབྲེལ་ངས་དྲི་བ་ཅིག་བཀོད་ཆོག་པ་བྱེད། ད་ང་ཚོ་གི་ངའི་དྲི་བ་དེ་ཁྲིམས་ཞིབ་ཁང་གསར་འཛུགས་བསྐྱངས་པ་ནི་གོང་ས་མཆོག་གི་སྲིད་ཕྱོགས་ཀྱི་ཨ་ནི་མཛད་རྗེས་རླབས་ཆེན་ཅིག་དེ་འདྲ་ཞིག་ཆགས་ཀྱི་ཡོད་རེད་བ། ད་ཡིན་ནའི་ལས་ཉམས་ཉེས་སུ་གཏོང་མཁན་ད་དེ་རྦད་ཁོ་རང་མར་རྩ་མེད་དུ་བཏང་མཁན་རྣམས་ལ་ཨ་ནི་བོད་མི་ཡོངས་ནས་ངོས་འཛིན་ག་འདྲས་ཅིག་ང་ཚོ་བྱེད་དགོས་རེད་ཟེར་ན་དེ་འདྲས་ཞིག་དྲི་བ་ཅིག་ཡིན། ཨ་ཁུ་འཇམ་དབྱངས་བསྟན་འཛིན་ལགས། དེ་ཨ་ཁུ་འཇམ་དབྱངས་བསྟན་འཛིན་ལགས་མའིག་དེ་ཨོན་ཅིག་བྱེད་རོགས་གནང་། ཡོང་གི་འདུག་གས། ལའོ་ལའོ། ད་ཡོང་གི་འདུག་གསུངས་གནང་། ཨོ་ཡ་ཡ། ད་ལབ་པ་ཡོང་གི་མེད། ལགས་སོ། ཡ་ད་དེ་རེད། སྐྱབས་མགོན་དོན་གྱི་བདག་པོ་གི་ཚད་མེད་ཡོན་ཏན་ནང་ཡོད་པ་ནང་བཞིན། རིང་ནས་སྙིང་དུ་བརྣག་པའི་འདོད་པའི་དོན། ལུང་རྟོགས་བོད་ལྗོངས་རང་དབང་རྩ་མེད་དཔལ་ཟེར་མཁན་དེ། ད་སྔོན་གྱི་ཆོས་རྒྱལ་ཚང་གི་སྐབས་ནས་བཟུང་སྟེ། ཨ་ནི་ད་ཁྲི་རལ་པ་ཅན་གྱི་ད་ཆོས་རྒྱལ་མེས་དབོན་རྣམ་གསུམ་ནས་བཟུང་སྟེ་ཁྲི་རལ་པ་ཅན་གྱིས་དེ་འདྲས་ཀྱི་གསུངས་ཡོད་རེད། གནམ་ལ་གུར་ཕུབ། ས་ལ་གདན་བཏིང་། བར་ལ་དར་ཆགས་ཟེར་ནས་བོད་དང་བོད་ཟེར་ཡ་ཅིག་དེའི་མིང་དོན་དེ་དུས་སང་ཏུན་ཧོང་ནང་ལ་ཡོད་བསྡད་པ་ཅིག་རེད། ད་ང་ཚོ་རྒྱ་རིགས་ལོ་རྒྱུས་ཀྱི་ཐོག་ཏུ་བྱས་ཏེ། དེའི་གི་མཇུག་བསྐྱངས་ནས་ཨ་ནི་བོད་སིལ་བུ་ཐོར་ནས། ད་དུས་རབས་19པ་ལ། མ་རེད། དུས་རབས་9པ་ལ་ཨ་ནི་བོད་སིལ་བུ་ཐོར་ནས་གླང་དར་གྱིས་ཨ་ནི་བྱོལ་སོང་དུས་སྐབས་ལ། ཨ་ནི་གླང་དར་ལ་སྲས་དངོས་པོ་གཅིག་དང་སྲས་རྫུན་མ་གཅིག་ཟེར་དུས། སྲས་ཁོ་རང་གི་བུ་མ་ཡིན་པ་གཅིག་དང་བུ་ཡོད་པ་གཅིག་གཉིས་ཤོར་ནས། གཅིག་ཁམས་ཕྱོགས་ལ་འཁྱམས་སོང་། གཅིག་དབུས་ཁུལ་མངའ་རིས་ཕྱོགས་ལ་འཁྱམས་སོང་། གཅིག་གཙང་ཁུལ་འཁྱམས། དེ་ནས་རིམ་པས་རིམ་པས་དེ་འདྲ་བྱས་ནས་ཆགས་ནས་བོད་དེ་ཚུར་རུག་རུག་བྱེད་མ་ཐུབ་ནས་ཨ་མདོ་ཁོངས་ལ་ལོ་བཅུ་གྲངས་ལྷག་ཙམ་ཅིག་ལ་མན་ཇུ་གི་ཞབས་ལ་བསྡད། ཁམས་ཁོངས་ལ་མན་ཇུ་གི་ཞབས་ལ་ལོ་བདུན་ཙམ་བསྡད། ཨ་ནི་དེ་གཞུག་ལ་གོ་མིན་ཏང་། ད་དེ་འདྲའི་རིམ་པས་རིམ་པས་ད་ང་ཚོ་རྒྱ་རིགས་ལོ་རྒྱུས་ཀྱི་ཐོག་ལ་འགྲོ་སྟངས་དེ་འདྲ་བྱས་ཏེ། བོད་ནང་ལོགས་ལ་བཞུགས་པའི་སྐབས་སུ་ལ། ཨ་ནི་ཁམས་ཕྱོགས་དེ་ཚོ་གིས་ལྷ་ས་ལ་འགྲོ་ན། བོད་ལྷ་ས། ཨ་ནི་ཁ་ཤས་ཀྱིས་ཉི་མ་ལྷ་ས་ཟེར། དེ་འདྲས་མེད་ཟེར། ད་བོད་པ་སྐྱེ་སྟངས་ཡིན་པ་དེ་ཤེས་ཀྱི་ཡོད་མ་རེད། ད་དེ་ཤེས་པ་དེ་ལོང་བ་ལ་མིག་བསྣམས་པ་ནང་བཞིན་བོད་ཆོལ་གསུམ་གཅིག་ཏུ་འདྲིལ་བའི་མཐོ་སྒང་གི་གངས་ཆུ་གཙང་མ་དེ་འཐུང་བའི་གི་བོད་རིགས་གཙང་མ་ཡིན་ཟེར་ཡ་དེ་སྐྱབས་མགོན་དོན་གྱི་བདག་པོ་གིས། འོ་ད་རུག་རུག་རིམ་པས་བྱས་ནས་བཟོ་ཡ་དེ། དང་པོ་དེ་ད་རྒྱ་མི་གུང་ཁྲན་ཏང་གིས། 1949ནས་ནི་འབྲི་ཆུ་ཤར་ནུབ་ནས་རྒྱ་མི་གི་དམག་དཔོན་གསུམ་གྱིས་བོད་ས་བསྐོར་ཡོད་རེད། ཁམས་ཕྱོགས་ནས་ཡར་ཁ་ཐུག་སླེབས་མཁན་དེ་ལ་ཝང་ཆི་མིན་ཟེར། དམག་སྤྱི་ཨང་ཝང་ཆི་མིན་ཟེར་མཁན་དེ་གི་ཆབ་མདོ་ལ་ཡར་ཁ་ཐུག་སླེབས་རེད། ཐན་ཀོ་སི་གི་བྱང་རྒྱུད་ཀྱི་ཕྱོགས་སུ་ནས་རྒྱ་གར་གྱི་ས་མཚམས་ལྷོ་ཕྱོགས་ལ་སླེབས་པ་རེད། ཀྲུང་གོ་ཧྭ་གི་བྱང་རྒྱུད་ནས་བྱས་ཏེ་མངའ་རིས་ནས་ཕྱོགས་ནས་ལྷ་ས་སོང་། རྒྱ་མི་དམག་དཔོན་གསུམ་གྱིས་བོད་མཐའ་བསྐོར་ནས་སླེབས་ཡོང་དུས། ད་དེ་ནས་ང་རང་ཚོ་ཁམས་ཕྱོགས་ནས་གླེང་ཕྱོགས་ག་རེ་ཡོད་ཟེར་ན། ཁམས་པ་ལོ་རྒན་པ་དེ་ཚོ་གི་དང་། ཨ་མ་ལོ་རྒན་གཞོན་དེ་ཚོ་གི་ཟེར་ཏེ་རྒྱ་གུང་ཁྲན། ད་རྒྱ་གུང་ཁྲན་ཟེར་མཁན་དེ་དོན་དག་ག་རེ་ལ་ཐུག་གི་ཡོད་རེད་ཟེར་ན། རྒྱ་མི་གཅིག་སླེབས་ཏེ་ཁྲམ་པ་དེ་འདྲ་ཅིག་མི་ཤ་རྟ་ཤ་ཟ་མཁན་ཅིག་སླེབས་ཀྱི་འདུག་ཟེར་དགོས་རེད། རྒྱ་གུང་ཁྲན་ཟེར། དེ་མ་གཏོགས། གང་ཡིན་གང་ཡིན། དེ་ག་ནས་སླེབས་དགོས་ཡོད་པ་དེ་མ་ཤེས་མཁན་མང་པོ་ཡོད་རེད། ད་དེ་ཤེས་མཁན་དེ་སུ་གིས་ཤེས་དགོས་རེད་ཟེར་ན། ཚོང་པ་དང་བླ་སྤྲུལ་ཁག་དེ་ཚོ་གིས་ཤེས་དགོས་རེད། ཡར་མར་འགྲོ་འགྲུལ་མང་པོ་བྱས་ཙང་ཤེས་ཀྱི་ཡོད་རེད། ད་རྒྱ་གུང་ཁྲན་ཟེར་མཁན་གྱི་དམར་ཤོག་དེ་ལངས་བཞག་ཟེར། མའོ་ཙེ་ཏུང་གིས་དེ་ནི་བོད་ལ་དམག་འདྲེན་ཡོང་དུས་ཏེང་ཞའོ་ཕིང་གིས་དམག་འཇུག་མཐའ་སྐྱོང་བྱེད་དགོས་འདུག་ཟེར་ལས་ཚོང་པ་དེ་ཚོ་དངུལ་ལ་སྙིང་དུ་ཚད་ལྡན། དེ་ཨ་འབྲུག་མགོན་པོ་བཀྲ་ཤིས་གཙོས་པའི་དེ་ད་ད་དུང་དེ་ལྷ་ས་ལ་དུམ་བུ་གྲོས་བསྡུར་བྱས་རེད་བ། ཨ་འབྲུག་ཚང་གི་ཁང་པ་ནང་1966་ལོ་ད་དཔེར་ན། ཁམས་ཕྱོགས་ནས་རེད། ཨ་མདོ་ཕྱོགས་ནས་རེད། དབུས་ནས་ད་ས་དབང་བློ་ཕམ་པ། ཁམས་ཕྱོགས་ནས་ད་ཨ་འབྲུག་མགོན་པོ་བཀྲ་ཤིས་གཙོས་པའི་གི་དེ་ཚོང་པ་མང་པོ་ཅིག་ཨ་ནི་ཨ་མདོ་སྦྱིན་པ་རྒྱ་མཚོ་གི་ཁོང་རའི་ཚོང་པ་ཆེན་པོ་རེད། གཏོང་ཕོད་ཅན་བྱས་ནས་དཔལ་འབྱོར་ཐོག་བཏང་སྟེ་དེ་ཚོ་བྱས་ནས་ད་རྒྱ་མི་ལ་བོད་མི་ཆོལ་ཁ་གསུམ་དགའ་ན་དགའ་སྡུག་ན་སྡུག་ལྕགས་ཀྱི་སྒམ་པོ་ནང་ལྟར་བྱས་ནས་རྒྱ་མི་ལ་འཐབ་འཛིང་བྱེད་དགོས་འདུག་ཟེར་ཏེ་དེ་གི་མིང་དེ་བསྟན་སྲུང་དང་བླངས་དམག་རེད། འོ་དེ་འདྲས་ཀྱི་བཞག་ནས་འོ་ད་ལྕགས་རྟ་གྲི་གུག་ཐང་ཟེར་ནས་ལྷོ་ཁ་ལ་ཨ་ནི་དམག་དེ་རྒྱག་དམག་སྒར་དེ་རྒྱག་ནས་དབུ་བརྙེས་ནས་ད་སོ་སྤྱི་ཟླ་6་པའི་ཏ་རིག་16་ལ་ཨ་ནི་བསྟན་སྲུང་དང་བླངས་དམག་གི་འོ་དེ་འདྲས་རྩ་འཛུགས་ཀྱི་དབུ་བརྙེས་པ་དེ་འོ་དེ་ནས་དུས་ཆེན་དེ་འཁེལ་བ་རེད། ད་དེ་ཤུལ་ནས་1960་ཐམ་པ་ལོ་ད་རྡོ་རྗེ་གདན་ལ་ཨ་ནི་ད་བོད་མི་ཆོལ་ཁ་གསུམ་དུ་དགའ་ན་དགའ་སྡུག་ན་སྡུག་ཅིག་བྱེད་ཀྱི་ཡིན་ཟེར་ཏེ་མནའ་བོ་མཐུ་བོ་ཆེ་ཟེར་ད་མནའ་ཆེན་པོ་ཅིག་བཞག་ཡོད་རེད། ལྷ་ས་ལ་ཅིག་བཞག་པ་རེད། སེང་ཁྲི་མངའ་གསོལ་བྱས། སེང་ཁྲི་བརྡུངས་ཏེ་ད་རྒྱ་མི་ལ་ཕར་རྒོལ་བྱེད་དུས་ཀྱི་དེ་གི་ངོ་བོ་ལ་བསྟུན་ནས་མི་མང་མང་པོ་འཛོམས་དགོས་དུས་སེང་ཁྲི་ཅིག་བརྡུངས། དེ་གི་ལ་མནའ་བོ་མཐུ་བོ་ཅིག་བཞག་པ་རེད། ཅིག་གཞུག་ལ་ད་རྒྱ་གར་སླེབས་ཚར་དུས་མཐུ་བོ་ཅིག་བཞག་པ་རེད། ད་བརྩི་སྲུང་བྱེད་མཁན་གྱིས་བརྩི་གི་ཡོད་རེད། བརྩི་སྲུང་མ་བྱེད་མཁན་གྱིས་ད་ངོ་སོ་ལག་པ་ནང་ག་ཡོད་པ་དེ་ངོ་སོ་མཛུབ་མོ་ལྔ་གིས་ཤེས་ཀྱི་ཡོད་རེད་བ། འོ་དེ་ནང་བཞིན་ད་ལྟ་དཀའ་ངལ་བྱུང་རྐྱེན་དེ་འདྲ་ཅིག་ཆགས་བསྡད་ཡོད་རེད་མི་སྲིད་དོ། ཨ་ནི་ངོ་སོ་དཔེར་ན་ང་ནས་ན་ཁམས་པ་བརྩིས་ནི་མ་ད་རེད། ཁམས་པ་མི་ཚང་མ་གི་དཀའ་ངལ་རྒྱབ། དངོས་གནས་ཆ་ནས་རྒྱུ་ལུས་ནོར་ལོངས་སྤྱོད་དང་བཅས་པ་བློས་བཏང་ཐུབ་མཁན་མང་ཆེ་ཤོས་དེ་འདྲའི་འོ་མདོ་དབུས་ཁམས་གསུམ་ནས་ཆགས་བསྡད་ཡོད་རེད་ཟེར་ཡ་དེ་ངས་རྫུན་བཤད་གི་མེད། བདེན་པ་བདེན་ཐོག་ཆགས་བསྡད་ཡོད་རེད་མི་སྲིད། གཅིག་ལ་དགའ་གཅིག་ལ་གཡོལ་བཤད་ཡ་མེད། དེ་འདྲས་ཀྱི་ཆགས་དུས་ད་ཆོལ་ཁ་གསུམ་དུ་ཉི་མ་མེད་འགྲོ། ཆར་པ་ཆུ་འགྲོ། རྩམ་པ་ཟ་ཚེ་གཅིག་ཡོང་དུས་སྐྱབས་མགོན་རིན་པོ་ཆེ་གིས་ད་ལྟ་གནང་བཞིན་མེད་ཀྱི་སྒྲོམ་གཞི་དམངས་གཙོ་གི་སྒྲོམ་གཞི་དེ་ནི་ཚང་མ་སྲུང་སྐྱོབ་བྱེད་ཡག་གི་དུས་ཚོད་ལ་ད་ངེས་པར་དུ་སླེབས་དགོས་ཀྱི་ཡོད་རེད། ངེས་པར་དུ་བྱེད་དགོས་ཀྱི་ཡོད་རེད་མ་ཟད། ད་ང་ཚོ་སྣང་བ་སྲིད་པའི་མཛའ་གཅུགས་ཞེས་འོ་གཅིག་ལབ་ཀྱི་འདུག་གཉིས་ལབ་ཀྱི་འདུག་ཟེར་ནས་བཞག་བཞག་ན་ད་དོན་དག་ང་ཚོ་རྐྱེན་ངན་མཚན་ལ་གཉིད་མ་ཁུག་པ་བཟོ་བཞག་མ་ད་ལྟ་དེ་ཚོ་ཆགས་པ་རེད་མ་ཟད། མི་མང་གིས་ཧྲུ་ཏག་ཏག་བྱས་ཡོད་ན་ད་ལྟ་དེ་འདྲའི་ཆགས་ཡ་ཡོད་མ་རེད། ཡིན་ན་ད་མི་མང་གིས་གཅིག་དགའ་ཉེ་ཤ་ཉེ་དཔུང་སྒྲིག་བྱས་ན་ཨམ་ཅོག་དྲག་པོ་བྱས་ནས་ག་ས་གར་རྒྱུགས་ནས་རྒྱུ་མཚན་ཡོང་ཡག་གི་རྐྱེན་རྩ་དེ་དེ་ནས་ཐུག་ཡོད། དེ་ཡིན་ཚེ་དེ་མེད་པ་བཟོ་བ་ལ་མི་མང་ངོ་རེ་མི་རེ་ནས་བཟུང་སྟེ་ད་རྒྱལ་བ་དོན་གྱི་བདག་པོ་གི་དཀའ་ངལ་རྒྱབ་པ་དེ་དམངས་གཙོ་ཟེར་མཁན་དེ་རྩ་འཛུགས་དེ་འདྲས་ཀྱི་རྩ་ཆེན་པོ་ཅིག་རེད་ཤག་དེ་གི་དོན་གོ་དེ་འདྲས་ཀྱི་འདུག་རང་ཡིན་ན་ལུས་ལ་བདེ་བ་དང་རེ་བ་འཚོ་བ་ལ་དེ་ནི་བདེ་བ་ཡོང་ཡ་དེ་དམངས་གཙོ་ཟེར་མཁན་དེ་བྱུང་དེ་དུས་སང་དམར་ཤོག་ལ་བདེ་བ་ཡོད་མ་རེད། དམར་ཤོག་གཅིག་སྒྲིལ་ཡིན། ང་ཚོ་དམངས་གཙོ་ཡིན་ཟེར་ཏེ་ད་ང་ཚོ་བྱེད་དགོས་འདུག་ཟེར། ངས་ད་རེས་གོང་དུ་ཞུས་པ་དེ་ཡིན། དམངས་གཙོ་ཟེར་མཁན་དེ་གི་བཤད་ཕོད་པ། གཏམ་ཕོད་པ། ཉན་ཕོད་པ་གསུམ་ཀ་དེ་དམངས་གཙོ་གི་བྱེད་དགོས་རེད་ཟེར་ཏེ་ད་ང་ཚོ་གཅིག་གིས་བྱེད་དགོས་འདུག་གཉིས་བྱེད་དགོས་འདུག་བྱེད་ས་རེད་རྡུང་ས་རེད་དེ་གང་ཡང་བོད་པ་ནང་ཚོགས་ལ་རྡུང་ཡ་བྱེད་ཡ་བྱེད་དགོས་འདུག་ཐད་སྐྱོ་པོ་རེད། བྱེད་དགོས་ན་ང་ཚོ་གི་ཕ་ཡུལ་སྐྱོང་མཁན་དེ་ལ་བྱེད་དགོས་རེད། དགྲ་བོ་གུང་ཁྲན་ཏང་ལ་བྱེད་དགོས་རེད། ད་ལྟ་བསྡད་བྱས་ཡོད་རེད། རྒྱུག་ཆུ་གཏོར་ས་ཐ་མ་ས་གི་ཙི་ཙི་ནང་བཞིན་ག་ས་དྲངས་ནས་ང་ཚོ་ད་ལྟ་བོད་པ་ནང་ལ་མ་འཆམ་པ་མ་སྐྱིད་པ་བཟོ་བཞིན་པ་འོ་དེ་དག་ཡིན་པ་ངོ་ཤེས། ཨ་མ་ཡིན་པ་དང་ངོ་ཤེས་ཟེར། སྤུ་གུ་གི་ནུ་མ་ཡིན་པ་ངོ་ཤེས་དགོས་རེད། ཨ་མ་ཡིན་པ་བདག་འཛིན། འོ་མ་ཡིན་པ་ངོ་ཤེས་པ་སྤུ་གུ་དེ་ནང་བཞིན་ང་རང་ཚོ་གི་བཀའ་དྲིན་དེ་སུ་ཡིན། དམངས་གཙོ་དགོས་ཡ་ན་མ་འོངས་པ་ཟེར་རྒྱུ་དེ་བོད་པ་གི་མདུན་ལམ་དེ་ག་འདྲ་ཅིག་ལ་འཐབ་རྩོད་བྱེད་དགོས་འདུག་འོ་དེ་འདྲ་ཡིན་ཚར་དུས་ད་ལྟ་རྒྱལ་སྤྱི་རྒྱ་ནག་གི་ཐོག་ས་ལ་ང་ཚོ་བོད་པ་ལ་རོགས་པ་བྱེད་ཡ་དེ་ཚོ་ད་ཤུགས་ཆེར་ཆེར་འགྲོ་དགོས་རེད། ད་དེ་འདི་ད་དོན་དག་སྙིང་པོ་དེ་ནང་ཁུལ་ལ་ད་ག་རེ་དགོས་རེད་ཟེར་ན་མེད་ས་མེད་དུ་དེ་ཐེ་ཆུང་ཆུང་མེད་ཚོད་ཚ་པོ་ཐུག་དེ་སྤྱི་འཐུས་མང་ཡང་མ་དགོས་པ་བྱེད། འོ་དེ་ཉུང་རུ་བཏང་ཡ་དང་གཅིག་བྱས། ཚ་ཚ་འུར་འུར་གྱི་ཐོག་ནས་སྤྱི་ཟླ་6་པ་7་པ་ཉིན་དེ་ལ། འོ། བསོད་ནམས་བསྟན་འཕེལ་ལགས་དང་སྒྲོལ་མ་ཚེ་རིང་གཉིས་གཙོས་པའི་གི་སྤྱི་འཐུས་རྒྱུན་ལས་མི་མགོ་11་ཡོད་ན་12་ཡོད་ན། མ་གྲོས་བསམ་པ་གཅིག་ཏུ་ཐོག་ནས་ཁྲིམས་ཞིབ་ཁང་དུ་ངེས་པར་དུ། བཅའ་ཁྲིམས་བཟོ་དང་ཅི་མི་བཟོ་བཟོ་བཅོས་གཏོང་དགོས་མ་རེད། བཅའ་ཁྲིམས་དེ་ ཤོག་ལྷེ་104་མི་འདུག་བ། གལ་ཆེན་པོ་མ་རེད། དེ་ལ་མདའ་མང་པོ་བསྐོར་ཡ་དེ་རྒྱུ་མཚན་ཡོད་རེད་དང་། རྒྱུ་མཚན་དེ་རྐྱེན་ངན་ལོག་ཁྲིད་བྱེད་ཡ། མི་མང་མགོ་སྐོར་བཏང་ཡ་གི་ཕན་ཅང་བྱེད་དེ་རེད། དེ་བྱས་ཏེ་ངས་ད་རེས་བཅའ་ཁྲིམས་བཟོ་བཅོས་པ་མི་མགོ་ལྔ་ཡོད་རེད། ལྔ་ཀ་དེ་ལ་ཞུ་དགོས་ཡོད། མི་གཉིས་ད་ཐབས་ཆག་ཟེར་རེད། ད་མི་གསུམ་ཨའོ་ཟེར་རེད། ཁྱེད་རང་ཚོ་གི་ད་བོད་སྤྱི་པ་གི་དཀའ་སྡུག་དེ་ག་འདྲས་ཡོད་པ་དེ་མཁྱེན་ནས། མི་མང་གི་དཀའ་སྡུག་དེ་ཉིན་ཆོག་ན་མཚན་མ་ཆོག་པ་དཀའ་སྡུག་དེ་དངོས་གནས་བློ་སྙིང་བྲང་གསུམ་བོད་གཞུང་ལ་རྒྱབ་སྐྱོར་བྱེད་གི་ཡོང་མཁན་མི་ཚང་མ་བསམ་པ་མ་སྐྱིད་པ་ད་ཡོད་པ་དེ་ངས་100%ཐམ་པ་མཐོང་གི་འདུག་རྒད་པོ་ངས་མངོན་གསལ་གྱི་ཐོག་ནས་མཐོང་གི་འདུག་དེ་ཡིན་ཙང་དེ་སྐུ་མཁྱེན། འོ། བཅའ་ཁྲིམས་བསྐྱར་བཅོས་དེ་བཟོ་སྟངས་ཀྱི་བཟོ་ནས་ད་ལྟ་དེ་སྤྱི་ཟླ་9པ་ལ་ཚུགས་ཐུབ་རོགས་གནང་བར་ཞུ། གལ་སྲིད་མ་གནང་ན་ཁྱེད་རང་ཚོ་མི་མགོ་45དེ་གི་ད་དོན་གོ་ཚོང་ཡོད་མ་རེད། དེ་མ་དགོངས་པ་ཞུ་ན་ད་ཡག་ཤོས་རེད་ཟེར་ཡ་དེ་ད་རྒད་པོ་འུ་ཐུག་ནས་དེ་འདྲས་ཅིག་ཞུ་ཡ་ཡིན། ཐུགས་རྗེ་ཆེ། ཨོ་ཨ་ཁུ་རྡོར་བཟང་འཇམ་དབྱངས་བསྟན་འཛིན་ལགས་སྙིང་ཐག་པ་ནས་ཐུགས་རྗེ་གནང་ཟེར་ནས་ཞུ་ཡ་གཅིག་དང་།